འདི་ལོའི་ཕྱི་ཟླ་10པའི་ཚེས་7ཉིན་ལ་ཡ་དབུས་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་བསྐྱངས་པ་དང་འབྲེལ་ནས། ཕྱི་ལོ་2025-26ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དེ་དངོས་སུ་དབུ་འཛུགས་གནང་ཟིན་པ་རེད། ད་བར་སྤྱི་འཐུས་ཀྱི་འོས་གཞིར་བཞེངས་མཁན་གང་ཟག་གང་ལ་གང་འཚམ་ཞིག་ཐོན་ཡོད་ཀྱང་། སྲིད་སྐྱོང་གི་འོས་གཞིར་བཞེངས་མཁན་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། དེའི་ཁོངས་སུ་གཅིག་ནི་དེ་སྔ་2021ལོའི་གི་སྲིད་སྐྱོང་གི་འོས་གཞིར་བཞེངས་མྱོང་མཁན་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཆགས་བསྡད་ཡོད། ད་ད་རེས་ང་ཚོ་འོས་མི་ད་ང་གཅིག་པོ་ངས་ཚང་མས་འཇོན་གྱི་ཡོད། བྱེད་ཀྱི་ཡོད་ས་བྱེད་ཐུབ་ཀྱི་ཡོད་ས་ནས་ཞུ་གི་མེད། ད་ལྟའི་བཞག་མཁན་ཡོད་ན་བཞག་རོགས་གནང་རོགས། ཡིན་ནའི་ང་ཚོ་ད་རེས་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ཨ་ནི་དེ་འདྲའི་ཇི་ལྟར་མི་འོས་མི་ཚད་ལྡན་དེ་འདྲ་བཞག་མཁན་མེད་པ་ཡིན་ན། ང་ཚོ་དམངས་གཙོའི་གི་ད་དེ་སྤྱི་ཚོགས་དམངས་གཙོ་ད་ལྟ་དེ་བཙན་བྱོལ་དམངས་གཙོའི་གི་སྒྲོམ་གཞི་ཁོ་རང་ཅིག་བརླག་པོ་ཆགས་ཡ་ད་ཨ་ནི་ཕྱི་ལོགས་ལ་ད་ང་ཚོ་ངོམ་བསྡད་ཡ་ཆོག་རེད་བ། འདི་ཁོ་རང་ངོས་ནས་ངོ་ཚ་པོ་ཆགས་ཡ་གི་དེ་འདྲའི་གི་ངས་ཉེན་ཁ་ཆེན་པོ་ཞིག་མཐོང་སོང་། དེ་འདྲ་ཡིན་ཙང་ནི་ཨ་ནི་ཡང་བསྐྱར་དུ་བསམ་བློ་ཞིག་བཏང་ནི་ཨ་ནི་ད་སྔོན་མ་འཆར་གཞི་དང་འདོད་པ་མེད་པ་ཡིན་ནའི་ད་རེས་ཀྱི་ངོས་ནས་ད་འགན་རང་ཞིག་རེད་བསམ་ནི་ཨ་ནི་འདུག་སེ་ལངས་བཞག་རྒྱུ་ཞིག་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ང་ཚོའི་ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐེངས་འདིའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ་2026ལོའི་སྲིད་སྐྱོང་གི་འོས་གཞིར་སླར་ཡང་བཞེངས་མཁན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྐལ་རྡོར་ལགས་ནི་དེ་སྔའི་བཀའ་ཤག་སྐབས་14དང་15པའི་ནང་ལ་ཡ་སྲིད་སྐྱོང་གི་སློབ་སྟོན་པ་དང་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་བཅས་ཀྱི་འགན་འཁུར་བཞེས་མྱོང་ཡོད་པ་རེད། དེ་རྗེས་ཁོང་ནས་Asia Freedom Instituteའམ་ཨེ་ཤེ་ཡ་རང་དབང་ལྟེ་གནས་ཁང་ཞེས་པའི་ཚོགས་པ་གསར་འཛུགས་ཀྱིས་ཚོགས་པ་དེའི་འགན་འཛིན་གནང་མུས་ཡིན་པ་རེད། ཉེ་ཆར་སྤྱི་ཟླ་11གི་ཚེས་19ཉིན་སྐལ་རྡོར་ལགས་ནས་བོད་དོན་ཁྱབ་སྤེལ་དང་མཐུན་སྒྲིལ་དམ་སྲུང་། སྒྲིག་འཛུགས་དང་དཔལ་འབྱོར་སྲ་བརྟན་བཅས་རྩ་བའི་དམ་བཅའ་གསུམ་གྱི་ཐོག་ནས་ཕྱི་ལོ་2026ལོའི་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཁོང་ནས་རྩ་བའི་ཆར་བཞེངས་རྒྱུའི་བསམ་བློ་མེད་ཀྱང་། ཐེངས་འདིའི་འོས་བསྡུའི་ནང་སྲིད་སྐྱོང་གི་འོས་མིར་བཞེངས་མཁན་ཉུང་ཉུང་ཡོད་པ་གཟིགས་ཏེ། ད་དམངས་གཙོའི་འགན་ཅིག་དང་མི་མང་ལ་ཡང་གདམ་ག་ཞིག་བསྐྲུན་རྒྱུ་དང་འབྲེལ་ནས་བཞེངས་ཡིན་པ་གསུངས་ཡོད་པ་རེད། ཐོག་མ་དེ་ལ་ངས་སྐལ་རྡོར་ལགས་ལ་ཡ་ད་ཉེ་ཆར་ད་སྐལ་རྡོར་ལགས་ཀྱིས་སྲིད་སྐྱོང་གི་འོས་མི་ལ་བཞེངས་རྒྱུའི་གསལ་བསྒྲགས་གནང་ནས་ད་ད་ལྟ་བདུན་ཕྲག་གཅིག་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ད་འདིའི་བར་ལ་ཡ་མང་ཚོགས་ཀྱི་ཁྲོད་ནས་ད་སྐལ་རྡོར་ལགས་ཀྱི་ཐག་གཅོད་དེ་ལ་ཡ་ད་ཚོར་བ་གདེང་འཇོག་ག་འདྲ་འགྲོ་བཞིན་འདུག་ལགས། ཐོག་མར་ལ་རེད། ད་ད་ལྟ་འདི་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་གསན་གཟིགས་རྣམ་པ་ཡོངས་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་རེད་བཀྲ་ཤིས་ལྷ་མོ་ལགས་ལ་འདི་བཀའ་འདྲི་གནང་བ་གཞིར་བཟུང་ཁ་སང་ཚེས་19ལ་གསལ་བསྒྲགས་བྱས་རེད་བ། འདི་ནས་ད་དེའི་ཉིན་གྲངས་ཁ་ཤས་རིང་ལ་དངོས་གནས་ད་བསམ་ཚུལ་དང་ག་ལབ་དགོས་རེད། ད་ཅིག་ཁ་པར་ཡིན་ནའི་ད་ངོ་དེབ་ཡིན་ནའི་འབྲེལ་བ་བྱེད་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་མང་ཆེ་ག་རེ་གསུངས་འདུག་ཞུས་པ་ཡིན་ན། རྦད་སྐལ་རྡོར་ལགས་ད་རེས་བཞེངས་པ་ཙམ་གྱིས་ཨ་ནི་འདི་ལ་རྦད་འདི་ཡོད། རྗེས་སུ་ཡི་རང་ཡོད། ད་རྣམ་པ་ཚོ་ཚང་མ་ང་ཚོ་ད་ལྟའི་གནས་སྟངས་མཁྱེན་གྱི་རེད་བ། ད་བར་དུ་ཕལ་ཆེར་ད་ལས་ཐོག་བཞེངས་ཀྱི་ཡིན་ཟེར་འགྱུར་གནང་གི་ཡིན་གསུངས་པ་རེད། ཨ་ནི་ད་རེས་ཕལ་ཆེར་ང་གཉིས་པ་བཟོ་ཆགས་ཀྱི་འདུག་ཕལ་ཆེར་གསུམ་པ་བཟོ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་ད་རེས་ད་ང་ཚོའི་སྤྱི་ཚོགས་ཀྱི་ད་གནས་སྟངས་མ་འདྲ་ཅིག་ཨ་ནི་སྤྱི་འཐུས་ནང་ལ་བཞེངས་ཡས་མང་པོ་བྱས། ཡིན་ནའི་སྲིད་སྐྱོང་ནང་ད་ལྟ་བར་དུ་དངོས་གནས་ད་མར་ཐོན་ནས་བཞེངས་མཁན་ཟིན་དཔེ་ཉུང་ཉུང་བྱུང་སོང་། འདི་གཅིག་པོ་གི་ལམ་དུ་བ་ད་ཅིག་མང་པོ་ཅིག་ཨ་ནི་འདུག་དགའ་ཚོར་གནང་གི་འདུག་ཨ་ནི་ཡག་པོ་རེད་གསུང་གི་འདུག་ཨ་ནི་དེ་ནས་ད་མི་རྒྱབ་སྐྱོར་བྱེད་མཁན་ཚོ་ད་རྦད་ཡག་པོ་འདུག་ཨ་ནི་རྦད་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་དེ་འདྲའི་ད་གསུང་མཁན་མང་པོ་འདུག་ལགས་སོ། ལགས་སོ། ད་ང་ཚོས་ཀྱི་འདི་སྔོན་ལ་ད་འོས་བསྡུ་གི་ལས་རིམ་འགོ་བཙུགས་པ་དང་མཉམ་དུ་མང་ཚོགས་ཁྲོད་ལ་ཡང་གླེང་སློང་མང་པོ་ཅིག་ཡོང་བསྡད་ཀྱི་འདུག་མང་པོ་ཅིག་གིས་གསུང་དུས་སྒང་ལ་ད་སྐལ་རྡོར་ལགས་ད་ལྟ་བཞེངས་ཀྱི་མ་རེད། མཇུག་མ་31ལོ་ལ་བཞེངས་ཀྱི་རེད། ཨེ་འདྲའི་གསུང་མཁན་འདུག་ཡང་ཁ་ཤས་ད་ལྟ་བཞེངས་ཀྱི་རེད་གསུང་མཁན་འདུག་ད་ངས་རང་བཞིན་མེད་ང་ཚོ་དྲི་བ་འདི་སླེབས། ད་ད་ལྟ་ག་རེ་བྱས་ནས་བཞེངས་ཀྱི་ཡོད་ན། ཡང་མཇུག་ལ་ག་རེ་བྱས་ནས་བཞེངས་ཀྱི་མེད་ན་ལབ་དེ་འདི་སྒང་ལ་ག་རེ་གསུང་ཡ་ཡིན་ན། རེད། བཀྲ་ཤིས་ལྷ་མོ་ལགས། ང་དྲང་པོ་ཞུས་པ་ཡིན་ན་31ད་དཔེ་བསམ་བློ་ཁོ་རང་འཁོར་མ་སོང་། དེ་འདྲའི་ད་ཡོད་རེད། ད་ལོ་དཔེ་ད་ད་འདི་མང་པོ་ཞེ་པོ་ཅིག་འདུག་ཨ། ད་ནི་26ཡིན་པས་ནས་ཡང་བསྐྱར་དེ་འདྲ་ལངས་ཡག་གི་ང་ཚོ་ནང་མི་ནང་ལོགས་སྐད་ཆ་གང་ཡང་མེད། ད་རེས་བྱུང་ན་ད་དངོས་གནས་ཅིག་གསར་པ་ཅིག་ཕེབས་ཐུབ་ན་བསམ་སོང་ཨ། གསར་པ་ཅིག་ཕེབས་ཡིན་ན་ད་ག་རང་རྒྱབ་སྐྱོར་ཞུ་དགོས་བསམ་ཟིན་ནས་ད་མི་འདུག་ལྟ་དུས་ག་ནས་ཨ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྲིད་སྐྱོང་གི་འདི་ག་ས་འོས་བསྡུ་ལས་རིམ་ནང་ལ་ཅིག་བཞེངས་ཡིན་སུ་མེད་པ་བཟོ་རེད་ཅིག་ད་ག་རང་ནས་ང་ནི་ཞུ་བ་ཅིག་བསམ་བློ་ཡང་བསྐྱར་བཏང་དགོས་ཡ་བཟོ་ཅིག་ཆགས་སོང་། ད་རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཚོའི་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གིས་མར་གནང་རྒྱུ་གསོལ་རས་གནང་རྒྱུ་དམངས་གཙོ་ཅིག་རེད། ཨ་ནི་ཕྱི་ལོགས་ལ་ཡིན་པའི་ཁ་ཐུག་ང་ཚོ་ངོམ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ད་ལུང་པ་མེད། ཨ་ནི་རྒྱ་གར་ནང་ད་སྐྱབས་བཅོལ་བྱེད་འདུག་བསྡད་ཡོད་རེད། རྒྱ་གར་གཞུང་བཀའ་དྲིན་གྱིས། ཡིན་ནའི་ད་མི་ང་ཚོའི་གི་ལམ་ཁ་ཁ་ཁ་དེ་བདམས་རེད་བ། དམངས་གཙོ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ནང་ལ་ད་སྒྲིག་གཞི་དང་ཨ་ནི་ཅི་དེ་ལམ་ལུགས་དེ་ད་རྦད་ཕྱོགས་གཅིག་ནས་མགོ་རྙོག་པོ་རེད་བ། ངས་ཁ་སང་ཕ་གིའི་ གསར་འགོད་ལྷན་ཚོགས་ལ་ད་ག་རང་ཞུས་ཡིན། ང་ཚོ་འདུམ་བདེ་ཤོས་བྱས་པ་ཡིན་ན་ང་ཚོ་ད་མི་རྩ་དོན་རྩོད་ལེན་བྱེད་མཁན་གྱི་སྒྲིག་འཛུགས་ཅིག་རེད། ལས་སླ་ཤོས་མི་གཅིག་འོག་ལ་ཡོད་རེད་བ། ད་ག་རང་བཀའ་གཞི་བཟུང་ཕྱིན་བཞག་པ་ཡིན་ན་འདུམ་བདེ་ལས་སླ་ཨ་ནི་འགྲོ་སོང་ཆུང་བ་ཡོད་འགྲོ། ཡིན་ནའི་ད་དེ་འདྲས་ཅིག་མིན་པ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་རྒན་པ་ཚོ་གི་ད་བེད་ཁོང་ནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ད་དམངས་གཙོའི་ལམ་ལུགས་རང་དེ་བརྟན་པོ་འདུག་བསམ་འདི་ལ་ཡིད་ཆེས་དད་པ་གནང་ནས་འདུག་ད་བར་དུ་ད་ལོ་60་ལྷག་སོང་ནས་བེད་དམ་བཅའ་དང་མ་སོང་བརྟན་པོ་བྱས་ནས་འདུག་ད་བར་དུ་ང་ཚོ་འདུག་འགྲོ་དང་འགྲོ་བཞིན་པ་རེད་བ། འདི་ལ་ངས་དོ་ཕོག་ཆེན་པོ་ཞིག་འགྲོ་གི་རེད་བསམ་སོང་། མི་ལས་ཐོག་ཡར་བཞེངས་མཁན་འདི་ལ་ཨ་ནི་ཅིག་ད་ཁ་གཏད་ཟེར་ནས་འགྲིག་གི་མི་འདུག་འདི་ལ་མི་མང་ལ་གདམ་ག་ཞིག་མ་ཕུལ་བ་ཡིན་ན། ངས་ནི་མ་འོངས་པ་ང་ཚོ་ལ་ང་ཚོའི་གི་དམངས་གཙོ་གི་སྒྲོམ་གཞི་རང་ཨ་ནི་ང་ཚོའི་དམངས་གཙོ་གི་ལམ་ལུགས་རང་ངོས་ནས་ད་ཅིག་བརླག་པ་ཆགས་ཡ་དང་ཨ་ནི་ཅིག་དོགས་པ་ཆེན་པོ་ཞིག་འགྲོ་ཡ་གི་ཉེན་ཁ་ཞིག་མཐོང་སོང་། སོ་ཕྱོགས་གཅིག་ནས་འདི་བྱས། ཕྱོགས་གཞན་དག་ནས་ངས་ད་དུང་ཁ་སང་ཕ་གིའི་གསར་འགོད་ལྷན་ཚོགས་ལ་ཞུས་པ་ཡིན། ད་ང་ལོ་5འི་རིང་ང་ལ་མི་མང་ངོས་ནས་སྐུལ་མ་བྱས་ནས་ཕ་གིའི་སུད་སི་ལ་འདུག་བསྡད་པ་ཡིན། ཡིན་ནའི་དོ་སྣང་ཆེན་པོ་བྱས་ནས་བསྡད་པ་ཡིན། ཨ་ནི་འདུག་ལྟ་དུས་ག་ནས་ད་རྒྱང་ནས་ལྟ་དུས་ག་ནས་ངས་མཚམས་མཚམས་དཔེ་མཚོན་འདི་བཤད་ཀྱི་ཡོད། ཤིང་ནགས་དང་ཤིང་སྡོང་ཟེར་ཡོད་རེད་བ། ཤིང་ནགས་ནང་ལོགས་ཡོད་དུས་ག་ནས་སོ་སོའི་ཤིང་སྡོང་ད་རང་ག་ལ་ད་ཅིག་མི་ཤིང་སྡོང་རེད་ཡག་པོ་སྐྱེ་གི་འདུག་བས། ཨ་ནི་འདི་ལ་ཅིག་ག་རེ་ཡིན་ཡོད་ཅེས་བྱེད་ཡ་ད་ད་རང་ཐོག་ལ་མགོ་འཁོར་ཡ་དང་ཨ་ནི་ཅིག་དུས་ཚོད་ད་ཚང་མ་བསྡད་འགྲོ་ཡ་ད་དེ་ཁག་ཡོད་མ་རེད། ཡིན་ནའི། འདི་ཤིང་ནགས་ཁོ་རང་ད་འདི་གི་ད་འཕྲོད་བསྟེན་དང་འདི་གི་ད་ཅིག་ག་ལ་བར་ད་ཅིག་སྤུས་ཀ་དང་ཡོད་རེད་བ། འདི་གི་སྲུང་སྐྱོབ་བྱེད་ཡ་འདི་དེ་ཚ་རིང་མ་གོམ་མ་དེ་ཕྱིར་འཐེན་བྱེད་དགོས་འདུག་དེ་ཚ་རིང་ནས་གཟིགས་དགོས་འདུག་དེ་འདྲ་ཡིན་ཙང་ད་འདི་ལོ་5འི་རིང་ང་ལ་སུད་སི་ལ་འདུག་རྒྱང་ནས་ལྟ་དུས་ག་ནས་དངོས་གནས་ངས་ཁ་སང་འདི་གསལ་བསྒྲགས་ནང་ལ་ཞུས་ཡིན། ད་ལྟ་ཉམས་ཆག་གང་ལ་གང་འཚམ་ཞིག་ངས་འགྲོ་གི་ཡོད་པ་མཐོང་བསྡད་ཀྱི་འདུག་ཉམས་ཆག་གསུམ་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། རྩ་དོན་འདི་དེའི་ཐོག་ལ་ད་རྒྱབ་སྐྱོར་དང་དོ་སྣང་དེ་ཏོག་ཙམ་ཉུང་འགྲོ་གི་ཡོད་པ་དང་དེ་ནང་བཞིན་ཨ་ནི་ད་ལྟ་ང་ཚོའི་གི་ད་ཆིག་སྒྲིལ་དང་དེ་ནང་བཞིན་ཨ་ནི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དཔལ་འབྱོར་ད་ལྟ་འདི་གནས་སྟངས་འབྱོར་བ་འདི་གང་ལ་གང་འཚམ་ཅིག་ཏོག་ཙམ་སྐྱོ་འགྲོ་གི་ཡོད་པ་དེ་འདྲ་ཡིན་ཙང་ད་ངས་གི་ད་རེས་གཅིག་ཕྱོགས་གཅིག་ནས་འགན་ཡིན་པ་བྱས་རེད་བ་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མི་ག་ས་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་མར་གནང་རྒྱུ་འདི་ང་ཚོ་གི་སྲུང་སྐྱོབ་བྱེད་ད་ཚང་མའི་ལས་འགན་རེད་བསམ་གི་འདུག་དེ་མང་གཙོ་དེ་འདི་ལ་ད་དཀའ་ངལ་ག་ཚོད་ཡོད་ནའི་ང་ཚོའི་འགན་འཁྱེར་དགོས་བསམ་གི་འདུག་རེད་བ། མི་ཐོག་ད་གསར་པ་གི་འདི་ནས་གཉིས་པ་དེ་ནི་ཉམས་ཆག་འགྲོ་གི་ཡོད་པ་འདི་ལ་ད་སོ་སོའི་གི་འདིའི་ཐོག་ལ་ད་ཅིག་ཉམས་མྱོང་དང་ཨ་ནི་ཅིག་གང་ལ་གང་འཚམ་ཅིག་ངས་གི་ད་མི་མང་ལ་ད་ཞབས་ཞུ་ཞུ་ཐུབ་ཡ་གི་ངས་ཅིག་གནས་སྟངས་ཤིག་མཐོང་སོང་། འདི་ཚོ་གཉིས་ཡང་བསྡོམས་ནས་ཨ་ནི་ཡང་བསྐྱར་ཡང་བསམ་བློ་གཉིས་པ་ཞིག་བཏང་ནས་ཨ་ནི་ཡང་ནང་མི་མཉམ་དུ་གོ་བསྡུར་བྱས་རེད་བ་ལོ། ཨ་ནི་ད་རེས་ལངས་ཡག་འདུག་གཏན་ཅིག་འཁེལ་སོང་། ལགས་སོ། ད་འདི་ནས་ད་སྐལ་རྡོར་ལགས་འདྲ་བོ་ཆ་བཞག་ན་འདི་སྔོན་གྱི་ད་བཀའ་ཤག་སྐབས་གཉིས་ཀྱི་ནང་ལོགས་ལ་ཡ་ད་སྲིད་སྐྱོང་གི་སློབ་སྟོན་པ་གནང་ཡོད་རེད། ད་ག་ནང་བཞིན་ཨ་རི་སྐུ་ཚབ་དོན་གཅོད་གནང་ཡོད་རེད། ད་ག་ནང་བཞིན་ད་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་གནང་ཡོད་རེད། ད་ག་ནང་བཞིན་2021་ལོའི་གི་སྲིད་སྐྱོང་གི་འོས་མི་ལ་ཡ་འདུག་བཞེས་གནང་ཡོད་རེད། ད་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་ད་སྐལ་རྡོར་ལགས་གསར་པ་མ་རེད་བ། ད་ཡིན་ནའི་ད་ད་ལྟ་སྐབས་དེ་དུས་2020་རེད། ད་ད་ལྟ་25་རེད། 2020་གི་སྐལ་རྡོར་ལགས་དང་2025་གི་སྐལ་རྡོར་ལགས་བར་ལ་ཁྱད་པར་ག་རེ་ཡོད་རེད། འགྱུར་བ་ཕྱིན་ཡོད་རེད་བསམ་གྱི་འདུག་ད་ཕྱོགས་གཅིག་ནས་ད་ལོ་ཡི་དེས་ལོ་5་ཙམ་ཡ་རྒན་པ་ཆགས་རེད་བ། ཡིན་ནའི་ད་འགྱུར་བ་ཆེ་ཤོས་དེ་སྔོན་མ་ང་2021་གི་འོས་བསྡུ་སྐབས་ལངས་དུས་གང་དེ་དུས་གན་དམིགས་བསལ་ཉམས་མྱོང་གང་ཡོད་མ་རེད། ང་རང་ཡི་དེ་དུས་ཡང་ད་ཅི་གནས་སྟངས་སོགས་དེ་འདྲ་ཚོར་ཆགས་སོང་། ཡང་ཅི་སོ་སོ་དང་པོ་ལངས་ཡག་དེ་བསམ་བློ་གང་མེད་པ་བྱས། དེ་ནས་ཡང་ཅི་གོ་སྐབས་དང་ཚང་མའི་ཐོག་ནས་ཨ་ནི་འདིའི་ཕྱོགས་ལ་རང་ཅི་འགྲོ་ཡག་བཟོ་འདྲ་ཅིག་དེ་འདྲ་གནས་སྟངས་ཆགས་སོང་། ཡིན་ནའི་འདིའི་སྐབས་ལ་ངའི་གི་ད་དོ་སྣང་དང་ཨ་ནི་ཅི་དུས་ཚོད་བཏང་ས་དེ་ད་ག་ལབ་དགོས་རེད། ང་ཚོ་འཛིན་སྐྱོང་སྒྲིག་འཛུགས་ཀྱི་འཛིན་སྐྱོང་ད་ལས་གཞི་དང་ལས་འཆར་ད་སོ་སོའི་གི་ད་འཆར་གཞི་ཡོད་རེད་བ། ད་ག་རང་རྦད་ད་དེའི་སྒང་ལ་རང་ད་ཅི་ཤུགས་བརྒྱབ་ནས་ཨ་ནི་ས་གནས་མང་པོ་ཞིག་ལ་རྦད་སྐོར་ར་རྒྱག་ཡ་དང་ཨ་ནི་མི་མང་གི་མདུན་ལ་ད་སོ་སོའི་གི་ད་ལངས་དགོས་ཡ་རྒྱུ་མཚན་ད་དེ་ཚོ་ཚང་མ་རྦད་ཞིབ་ཕྲ་བྱས་ནས་དེ་འདྲ་ཅིག་ཕུལ་ཡ་གོ་སྐབས་བྱུང་སོང་རེད་བ་ལོ། ཡིན་ནའི་ད། འདི་དང་ད་ལྟའི་བར་ལ་ད་ཅི་འགྱུར་བ་ཆེ་ཤོས་ག་རེ་འགྲོ་གི་ཡོད་རེད་ཟེར་ན། ད་འདིའི་སྐབས་ལ་དངོས་གཞི་ནང་ལ་ད་ག་ཚོད་ད་ངའི་གི་ད་ཅི་ཁ་གཏད་ཟེར་ནས་འགྲིག་གི་མི་འདུག་ད་ལྟའི་ལས་ཐོག་སྲིད་སྐྱོང་འདི་ང་གཉིས་འདུག་དངོས་གཞི་ནང་སླེབས་རེད་བ། ཡིན་ནའི་དེ་དུས་ད་གཉིས་ཆ་ལ་ད་དེ་འདྲ་སྲིད་སྐྱོང་གི་དེ་འདྲ་ཅི་གོ་སྐབས་གང་བྱུང་ཡོད་མ་རེད་བ། གསར་པ་རེད་བ། དེ་ཡིན་ཙང་ང་གཉིས་ཆ་གི་ད་སོ་སོ་སོའི་འཆར་གཞི་དང་ཨ་ནི་ང་རྒྱབ་སྐྱོར་གནང་བ་ཡིན་ན་ངས་གི་འདི་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ངས་གི་ད་ཚང་མ་སོ་སོ་ད་མི་ཁས་ལེན་མང་པོ་གནང་བ་རེད་བ། ད་ད་ལྟ་ངས་ཁྱད་པར་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ལྟའི་ད་ང་ཐེངས་གཉིས་པ་འདི་ད་ལྟ་ལངས་པའི་སྐབས་ལ་ད་འགྱུར་བ་ཆེ་ཤོས་ཅིག་ད་ལྟ་ལས་ཐོག་ལ་ད་དངོས་གནས་ད་ཁོ་རང་ལོ་5འི་རིང་ལ་ མི་ཕྱག་ལས་གནང་ཡོད་རེད་བ། ཕྱག་ལས་ཡག་ག་གནང་ཡོད་རེད། ཡིན་ནའི་ད་འདི་ནང་ལ་ཡང་སྔོན་མ་གནང་གི་ཡིན་ད་ལྟ་གནང་མ་ཐུབ་པའི་དེ་འདྲས་ད་ཅིག་འཐུས་ཤོར་ཟེར་ནས་འགྲིག་གི་མི་འདུག་ཨ་ནི་ཡང་ཅིག་ཉམས་ཆག་ཟེར་ནས་འགྲིག་གི་མི་འདུག་དེ་ཚོ་ཚང་མ་ད་དབྱིན་ཇི་ནང་རེ་ཀོཌ་ཟེར་གི་རེད་བ། དེ་རེ་ཀོཌ་དེ་དཔེ་གཙང་མ་ཡོད་རེད་བསམ་གི་འདུག་དེ་ད་མི་འགྲེལ་བཤད་ག་རེ་སྐྱོན་གི་ཡོད་ནའི་དེ་ལ་མ་ལྟོས་པའི་རེད་བ། ཡིན་ནའི་ད་མི་མང་མདུན་ལ་ལོ་ལྔའི་རིང་ལ་ཚང་མས་ད་གསལ་གསལ་ཏིང་ཏིང་རེད་བ། ད་ག་རེ་གནང་ཡོད་ག་རེ་གནང་མེད་ཚང་མ་གསལ་པོ་ཅིག་མཇལ་ཡ་ཡོད་རེད་བསམ་གི་འདུག་དེའི་སྒང་ལ་ད་ད་རེས་ཡང་མི་ད་ཅིག་ག་ལབ་དགོས་རེད། ད་ཅིག་ཆེ་བསྟོད་ཐོག་ནས་རེད་བ་ལོ། ཨ་ནི་དེ་ལ་ཡང་ཅིག་དམའ་འབེབས་དང་ཡང་ཟུར་ཟ་དེ་འདྲ་མ་བྱེད་པ་བྱས། ཡིན་ནའི་ད་ཅིག་མི་ག་བ་འཐུས་ཤོར་ཕྱིན་པ་དེ་ཨ་ནི་འཐུས་ཤོར་འགྲོ་གི་འདུག་ཟེར་དེ་ཡང་ད་སྤྱིར་བཏང་འོས་བསྡུ་ལས་རིམ་གྱི་ད་ཅིག་འགྲོ་སྟངས་ར་ཅིག་རེད་བ། དེ་ད་རེས་ད་འོ་ད་2021་དང་ཨ་ནི་ཅིག་26་བར་དུ་ལ་ཅིག་འགྱུར་བ་ཆེ་ཤོས་ཅིག་དེ་ཕྱིན་ཡོད་རེད་བསམ་གི་འདུག་ད་ལྟ་ང་ཚོ་ད་ལས་ཐོག་ཅིག་ཡོད་ས་ནས་ཨ་ནི་ལས་ཐོག་གི་ད་ག་རེ་གནང་གི་འདུག་ག་རེ་གནང་གི་མི་འདུག་ཆ་ཚང་ཅིག་མི་མང་ལ་ད་དོ་སྣང་གནང་དགོས་ཡ། ཨ་འདི་ངའི་ལས་འགན་རེད་བསམ་གི་འདུག་འོས་མི་ཅིག་ཡིན་པའི་ཐོག་ནས་ད་རེས་སྡིངས་ཆ་འདི་དཔེ་རྩ་ཆེན་པོ་རེད་ཤག་སོ་སྡིངས་ཆ་འདིའི་བརྒྱུད་ནས་སོ་སོའི་ཆ་ཤས་ཡོད་པ་འདི་ཡིན་ད་ཡིན་ད་མི་མང་མདུན་ལ་ཡ་ཅིག་ཕུལ་དགོས་ཡ་འདི་ངའི་ལས་འགན་ཆགས་ཀྱི་ཡོད་རེད། འདི་ནང་བཞིན་ད་ལྟའི་གི་ད་འཛིན་སྐྱོང་དང་བཀའ་ཤག་གི་ཨ་ནི་ཅིག་ག་བ་ད་ང་ཚོ་དབྱིན་ཇི་ནང་གེབ་ལབ་ཀྱི་རེད་བ། ག་བ་ཏིས་འཐུས་ཤོར་འགྲོ་གི་འདུག་ག་བ་ལ་ཏིས་ཉུང་དྲགས་ཀྱི་འདུག་དེ་ཚོ་ཡང་མི་དོ་སྣང་བྱེད་མཁན་ཡོད་རེད། ཁ་ཤས་ཡང་མི་མང་གིས་མ་མཁྱེན་དེ་མང་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་ཡང་ད་རེས་ངས་ཀྱི་ད་སྡིངས་ཆ་འདིའི་བརྒྱུད་ནས་གོ་སྐབས་འདིའི་བརྒྱུད་ནས་ཨ་ནི་ཅིག་གསལ་པོ་བྱས་ནས་ཨ་ནི་ད་རེས་ཅིག་ཕུལ་ཐུབ་ཡ་དང་ཨ་ནི་ཅིག་མར་ཞུ་ཐུབ་ཡ་དེ་འདུག་འབད་བརྩོན་བྱས་ཡིན། ལགས་སོ། ལགས་སོ། འདི་ནས་སྐལ་རྡོར་ལགས་ཀྱིས་ད་ཉེ་ཆར་ད་ལྟ་འོས་བསྡུའི་སྐོར་ལ་ཡ་གསར་འགོད་གསལ་བསྒྲགས་གནང་པའི་སྐབས་སུ་གསུངས་སོང་། ཡང་གསལ་བསྒྲགས་ཚེས་19་ཉིན་མོ་གསལ་བསྒྲགས་གནང་བའི་སྐབས་སུ་གསུངས་སོང་། ད་ཁྱེད་རང་གིས་རྩ་བའི་ཆ་ནས་ལངས་ཡ་འཆར་གཞི་མེད་དེ། ཨ་ནི་ཡིན་ནའི་གི་ད་ད་ལྟའི་ཆ་ལ་ཡ་ད་འོས་མི་མང་པོ་དམིགས་བསལ་གྱི་སྲིད་སྐྱོང་ལ་ཡ་འོས་མི་མང་པོ་བཞེངས་མཁན་མེད་པ་དང་འབྲེལ་ནས་ད་དམངས་གཙོའི་གི་འོས་འགན་ཅིག་དང་ཨ་ནི་མང་ཚོགས་ལ་ཡ་གདམ་ག་ཞིག་བསྐྲུན་པའི་ཐོག་ནས་དེ་འདྲ་ཅིག་བྱས་ཡིན་གསུང་གི་འདུག་ཡིན་དེ་ཡིན་ན་ཡང་ཁྱེད་རང་གིས་ད་ཅིག་བཞེངས་ཡས་རང་གི་ཆེད་དུ་བཞེངས་པ་རེད་པས། ཡང་ཅིག་ཐོབ་ཡས་རང་ལ་དམིགས་ནས་ཅིག་གནང་གི་ཡོད་ན་ག་འདྲ་ཡིན་ན། ཨོ་ད་དེ་བཀྲ་ཤིས་ལྷ་མོ་ལགས་བརྒྱ་ཆ་100་ཐམ་པ་ལངས་ཚར་བ་ཞུ་ལ་རེད་བ། དང་པོ་ལངས་དགོས་འདུག་མི་འདུག་ཟེར་སོ་སོ་ག་རེ་ཡིན་ནའི་ད་མི་རེ་རེ་བསམ་བློ་བཏང་སྟངས་དང་དེ་ཚོ་འགྲོ་སྟངས་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད་བ། ཡིན་ནའི་ད་ཐག་ཆོད་ཆོད་ཚར་བ་ཡིན་ན་མི་མང་མདུན་ལ་ད་གསལ་བསྒྲགས་བྱས་ཚར་བ་ཡིན་ན་ཨ་ནི་གདེང་ཚོད་མཐོ་པོ་ཐོག་ནས་རེད་བ། ཨ་ནི་རྦད་ད་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་ཤག་བྱས་ནས་ད་འདུག་སེ་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་པས་ནས་གདེང་ནས་འདི་ཡིད་ཆེས་དེ་དཔེ་གཙང་མ་ཡོད། དང་པོ་ད་མི་ལངས་དགོས་ཡོད་ན་མེད་ན་ག་རེ་ཡིན་ནའི་ད་ཅིག་སེམས་པ་ན་དྲི་བ་སླེབས་རེད་བ། ཡིན་ནའི་གཞུག་ལ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་གཉིས་གསུམ་ཨ་ནི་གཞི་བཞག་པའི་ཐོག་ནས་ད་རེས་ལངས་ཡ་འདུག་སེ་ཐག་ཆོད་པ་རེད། ཡིན་ནའི་ད་ད་ལྟའི་གི་གནས་བབ་ལ་ད་ང་རང་གི་སེམས་ནང་ལ་ཨ་ནི་ཅིག་གོ་སྐབས་ཤིག་མཐོང་གི་འདུག་རེད་བ། ཨ་ནི་ལངས་ཚར་བའི་གཞུག་ལ་ད་དངོས་གནས་གང་ཐུབ་ཐུབ་ཞིག་ད་མི་མང་མདུན་ལ་ཨ་ནི་ཅིག་སོ་སོའི་གི་ད་ཅིག་ཡོད་རེད་བ། ཆོས་གཞིས་དང་ཨ་ནི་ག་རེ་བྱས་ནས་ལངས་ཀྱི་ཡོད་མེད་ཟེར་ཡ་དེ་གསལ་པོ་བྱས་ནས་ཡིན་ངག་འཇལ་ཐོག་ནས་ཕུལ་ཡ་ཡིན། ཨ་ནི་ང་ནི་གོ་སྐབས་ཤིག་མཐོང་གི་འདུག་དངོས་གནས་ཅིག་སོ་སོའི་གི་དམིགས་ཡུལ་འགྲུབ་ཡ་དང་ཨ་ནི་ཅིག་ག་རེ་ཡིན་ནའི་ད་ཅིག་ད་ཆོས་གཞིས་འབྱོར་བ་དེ་ནི་མི་མང་ཏན་ཏན་ད་རེས་དོ་སྣང་ཞིག་གནང་ནས། ཉི་མ་ད་ལོ་ལྔའི་སྔོན་ལ་ད་ངོ་སྤྲོད་བྱུང་ཚར་བ། སྐལ་རྡོར་ལགས་སུ་རེད་ཟེར་དུས་གང་དེ་དུས་གཞི་ནས་ང་རང་མི་མང་མདུན་ལ་ཕྱིན་དེ་དུས་ད་ཞེ་དྲག་ཞེ་དྲག་ངའི་སྐོར་ཧ་གོ་གི་མ་རེད་བ། ད་འདི་ཕན་ཐོགས་ཆེ་ཤོས་དེ་བྱུང་སོང་། ལོ་ལྔའི་སྔོན་ལ་ལངས་པ་དེ། འོ་ད་འདིའི་ཕན་ཐོགས་དེ་ད་འདིའི་སྒང་ལ་གཞི་བཞག་ནས་ད་མི་མང་ཏོག་ཙམ་ཧ་གོ་གི་ཡོད་པ་འདིའི་སྒང་ལ་ད་ད་ལྟའི་ཡང་བསྐྱར་ད་རེས་ཡང་ཅིག་གསལ་པོ་བྱས་ནས་ཕར་སོ་སོའི་གི་ཆོས་གཞིས་ག་རེ་ཡོད་མེད་དང་ཨ་ནི་ཅིག་རྒྱབ་སྐྱོར་གནང་བ་ཡིན་ན་ངས་ག་རེ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། བྱེད་ས་རེད་ཟེར་ཆོག་རེད་བ། དེ་ངས་ད་རེས་གོ་སྐབས་ཡག་པོ་མཐོང་གི་འདུག་དེ་ཡིན་ཙང་ད་ལངས་ཚར་བའི་གཞུག་ལ་རྦད་ཡིད་ཆེས་མཐོ་པོ་ཐོག་ནས་དངོས་གནས་རྦད་གདེང་ཚོད་མཐོ་པོ་ཐོག་ནས་ད་རེས་འདུག་སེ་ལངས་བཞག་རྒྱུ་ཅིག་ཡིན། ལགས་སོ། ལགས་སོ་སྐལ་རྡོར་ལགས། དེ་ནས་ད་སྐལ་རྡོར་ལགས་ཀྱིས་ད་ལན་འོས་བསྡུ་ནང་ལོགས་ལ་ཡ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཉམས་ཆག་གསུམ་དང་འབྲེལ་ནས་ད་དམ་བཅའ་གསུམ་གྱི་ཐོག་ནས་འདུག་སེ་ད་སྲིད་སྐྱོང་གི་འོས་མི་ལ་བཞེངས་གནང་དགོས་གསུངས་ཡོད་རེད། འདི་ནང་ལོགས་ལ་དང་པོ་དེ་ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ཉམས་ཆག་དེ་སྐོར་ལ་གསུངས་ཡོད་རེད། སྐལ་རྡོར་ལགས་ཀྱི་ངོས་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཉམས་ཆག་དེ་ག་འདྲས་དང་ག་བ་ནས་འགྲོ་བ་ཞིག་གཟིགས་ཀྱི་འདུག་ཁྱེད་རང་གིས་འདི་གསུང་ཡས་འདི་ད་གཞི་རྩ་ག་འདྲས་འདྲ་བོ་ཅིག་ལ་བཞག་ནས་གསུང་གནང་གི་ཡོད་ན། ད་གཅིག་སྒྲིལ་དེ་འདྲ་གཤམ་ལ་འདི་རེད་བ་ལོ། མཚམས་མཚམས་ང་ཚོ་གང་ཟག་བར་དུ་ལ་ད་ག་རེ་ཡིན་ནའི་ན་ཚ་ཡིན་ནའི་ག་རེ་ཡིན་ནའི་ཡང་ཅིག་གནས་ཚུལ་བྱུང་ནས་རེད་བ། ཕར་ཚུར་དགའ་མ་དགའ་དེ་འདྲས་ཡོང་གི་འདུག་བ། དེ་ངས་ཀྱི་དྲང་པོ་ཞུ་ཡོད་ན་འདི་ངས་དཀའ་ངལ་ཞེ་པོ་ཅིག་མཐོང་མི་འདུག་འདི་གང་ཟག་བར་དུ་རེད་བ། དེ་ག་རེ་ཡིན་ནའི་སོ་སོ་ཕར་ཚུར་བཀའ་མོལ་གནང་ནས་ཨ་ནི་ཅིག་འབྲེལ་མོལ་ཐོག་ནས་ག་རེ་ཡིན་ནའི་གཙང་མ་བཟོ་ཡས་ཀྱི་ནང་གི་རྨ་དེ་ད་རང་ཡོད་རེད་བ། གཙང་མ་བཟོ་ཡས་ཀྱི་ཏན་ཏན་རེ་བ་དང་ཨ་ནི་ཅིག་ཐབས་ཤེས་ཤིག་གནང་བ་ཡིན་ན་ཏན་ཏན་བྱེད་ཡ་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་འདི་ངས་མགྱོགས་པོ་ཡིག་ཐོག་ནས་ད་ལྟ་ངས་ཀྱི་དེ་ག་ས་དྲ་རྒྱ་དེ་ནང་ལ་འདུག་བཞག་ཡ་ཡིན། ད་ངས་ད་ལྟ་གཅིག་སྒྲིལ་གྱི་ཉེན་ཁ་དང་གཅིག་སྒྲིལ་འདི་ཉམས་ཆག་འགྲོ་གི་འདུག་ཟེར་ཡ་འདི་རྐང་འདི་ངས་ད་ལྟ་དོན་ཚན་གཉིས་གསུམ་ཞིག་མཐོང་གི་འདུག་རེད་བ་ལོ། དང་པོ་འདི་ ཕྱོགས་གཅིག་ནས་ལངས་ཕྱོགས་ཐོག་ནས་རེད་བ། སོ་སོའི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ད་ང་ཚོ་རྣམ་མང་ཆེ་མཁྱེན་གྱི་རེད། འདས་པའི་ད་ལོ་བཅུ་གྲངས་ཀྱི་ནང་ལོགས་ལ་ད་དབུ་མ་དང་རང་བཙན་ཟེར་ང་ཚོ་བགྲོ་གླེང་དང་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད་བ། སོ་འདི་ང་ཚོའི་གི་ཡང་འགལ་ཟླ་དང་ཨ་ནི་ཅིག་གཅིག་སྒྲིལ་གྱི་ནུས་པ་བཅག་མཁན་ཅིག་གི་ཡང་ཅིག་ཤུགས་རྐྱེན་ཆགས་ཀྱི་འདུག་རེད་བ། རྐྱེན་ཅིག་ཆགས་ཀྱི་འདུག་ད་ང་རང་ལྟ་སྟངས་དེ་དངོས་གནས་བྱས་ན་འདི་ལམ་གཉིས་ཡིན་གྱི་རེད་དེ། དམིགས་ཡུལ་ད་རང་རེད་བསམ་གྱི་འདུག་དམིགས་ཡུལ་དེ་ག་རེ་རེད་ཟེར་ན། ང་ཚོ་བོད་ནང་ལ་ད་ཅིག་སྐད་ཡིག་རིག་གཞུང་སོ་སོའི་གི་ཆོས་ལུགས་རེད་བ། སོ་སོའི་གི་ད་མི་རིགས་ཀྱི་ངོ་བོ་ཅིག་ཡོད་རེད་བ། འདི་ད་ལྟ་རྒྱ་ནག་གཞུང་ཞི་ཅིན་ཕིང་གིས་ད་དཔེ་རྩ་མེད་རང་བཏང་ཡག་གི་སྲིད་བྱུས་དཔེ་ཛ་དྲག་པོ་ཞེ་པོ་ཅིག་ཟིན་བཞག་ཡོད་རེད་བ། ད་འདི་ང་ཚོ་ག་འདྲ་སྲུང་སྐྱོབ་བྱེད་ཀྱི་འདུག་འདི་སོ་སོ་དབུ་མ། ང་ད་ལྟ་དབུ་མ་ལ་ཆ་ཚང་ཡིད་ཆེས་བྱེད་མཁན་ཅིག་ཡིན་རེད་བ་ལོ། དབུ་མ་ཡིད་ཆེས་གནང་མཁན་སོགས་ཀྱིས་འདིའི་ཐོག་ལ་ད་ལས་འགུལ་ག་འདྲ་སྤེལ་གྱི་ཡོད་ནས། འདིའི་ཐོག་ལ་ག་འདྲ་གནང་གི་ཡོད་ནས་རེད་བ། འདི་གཅིག་བྱས། རང་བཙན་ལངས་ཕྱོགས་ཟིན་ནས་ཕེབས་ཀྱི་ཡོད་ནས་གང་ལྟར་མ་ལྟར་དམིགས་ཡུལ་དེ་ང་ཚོ་གཅིག་པ་རེད་བསམ་གྱི་འདུག་སོ་ང་ཚོ་ད་ག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འགལ་ཟླ་ཡོང་ཡས་ཀྱི་གཞི་རྩ་དང་དངོས་གནས་བྱས་ན་ཡང་ཡོང་མ་དགོས་པ་ཞིག་རེད། ད་བགྲོ་གླེང་གནང་ཆོག་གི་རེད་བ། ཡིན་ནའི་དགྲ་དེ་ང་ཚོས་ཀྱི་ད་ངོས་འཛིན་ནས་ཨ་ནི་དགྲ་དེ་རྒྱ་ནག་གུང་ཁྲན་རེད་བ། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ཡིན་པ་འདི་ང་ཚོས་ངོས་འཛིན་ནས་ཁ་ཕར་ལོག་ནས་ང་ཚོས་ཀྱི་ཕྱག་ལས་གནང་བ་ཡིན་ན། ནང་གི་བར་ལ་ལངས་ཕྱོགས་གཅིག་གཉིས་ཟིན་མ་ཆོག་གི་ཡོད་མ་རེད་བསམ་གྱི་འདུག་རེད་བ། སོ་ཕྱོགས་གཅིག་ནས་ང་ཚོ་འགལ་ཟླ་ཡོང་ཡ་འདི་གཅིག་སྒྲིལ་གྱི་ཏིས་མ་ཉམས་ཡ་འདི་ཆབ་སྲིད་ཀྱི་ལངས་ཕྱོགས་ཟིན་ཐག་ཆོད་ནས་རེད་ཤག་རེད་བ། ཨ་ནི་ངས་ཀྱི་ད་འདས་པའི་ལོ་མང་པོ་ཞིག་ནང་དུ་ལྟ་དུས་ག་ནས་གཅིག་སྒྲིལ་ཉམས་ཡ་གཅིག་རྒྱུ་མཚན་གཙོ་བོ་གཅིག་འདི་རེད་ཤག་ག་རེ་ཟ། ད་ལྟ་ང་ཚོའི་གི་ད་བཙན་བྱོལ་སྒྲིག་འཛུགས་ཡོད་རེད་བ་ལོ། འདི་གི་ནུས་པ་དང་མཉམ་འདི་ད་ཅིག་ལོ་རེ་ལོ་རེ་ཏིས་མ་ཉུང་ཉུང་ཉུང་སུ་རེ་འགྲོ་གི་ཡོད་པ་ཞིག་ད་ཕྱོགས་གཅིག་ངས་ཁག་ཡོད་མ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ལོ་15་སྔོན་ལ་ང་ཚོ་མང་ཆེ་རྒྱ་བལ་འབྲུག་གསུམ་ལ་གཞིས་ཆགས་བསྡད་ཡོད་རེད་བ། དབུས་ཟེར་དེ་རྡ་རམ་ས་ལ་བྱས། དེ་ནས་དེ་ཨ་ནི་གཞིས་ཆགས་ད་40་ལྷག་ཟེར་བ། རྒྱ་གར་དང་བལ་ཡུལ་བརྩིས་ནས་འབྲུག་བརྩིས་ནས། ཡིན་ནའི་ད་འདིའི་ལོ་15་20་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ཕར་ཕྱི་རྒྱལ་ལ་ཕར་གནས་སྤོས་ཕེབས་པ་རེད། ད་ད་ལྟའི་ཆ་ལ་ད་གྲངས་ཐོ་འདི་ག་ཚོད་བརྟན་པོ་ཡོད་ན། ཡིན་ནའི་ད་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད་ཟེར་གྱི་འདུག་བ། ད་ལྟའི་ཕྱེད་ཀ་ལས་མང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཕེབས་ཡོད་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་ད་ང་ད་ལྟ་དེང་སང་སུད་སི་ལ་བསྡད་ཀྱི་ཡོད། སུད་སི་ལ་ཡིན་པ་ཡིན་ནའི་དངོས་གནས་ད་ལྟའི་གི་མི་རབས་གསར་པ་གི་ད་ང་ཚོ་བོད་རིགས་ཡོད་རེད་བ། འདི་སོ་སོའི་གི་ཉིན་རེ་ཉིན་རེ་གི་མི་ཚེ་ནང་ལ་བོད་གཞུང་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ག་ཚོད་ཀྱི་དོ་སྣང་ཡོད་ན། ཨ་ནི་ག་ཚོད་ཀྱི་ད་ཅིག་མཐོང་ཡ་དང་གོ་ཡ་དང་ཡོད་རེད་བ། འབྲེལ་ལམ་ཟེར་མཁན་ཞེ་པོ་ཞིག་རང་མེད་པ་བཟོ་འདྲ། ད་ང་ཚོ་སྒྲིག་འཛུགས་དང་ང་ཚོའི་མི་མང་བར་ལ་དང་པོ་རང་ནས་ད་ཐག་རིང་པོ་ཞེ་པོ་བཞུགས་ཡོད་རེད་བ། ད་སེམས་ཐག་ནས་ཞེ་པོ་ཐག་རིང་པོ་ཆགས་པ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་ཉམས་ཡ་རང་རེད་བསམ་གྱི་འདུག་རེད་བ་ལོ། དེ་འདྲ་ཡིན་ཙང་གཉིས་པ་དེ་འདི་རེད་ཤག་ང་ཚོའི་གི་ད་སྒྲིག་འཛུགས་ཀྱི་མཉམ་དང་ནུས་པ་དང་ད་ཅིག་ཨིན་ཇི་ནང་ཟེར་ན་relevance ཟེར་གྱི་རེད་བ། Relevance, presence འདི་ཉུང་ཉུང་ཉུང་འགྲོ་དུས་ག་ནས་རང་བཞིན་མེད་པ། ཨ་ནི་ང་བོད་པ་ཞིག་ཡིན། ང་བོད་གཞུང་དང་བོད་མིའི་སྒྲིག་འཛུགས་དང་དེའི་བར་ལ་ད་ཅིག་འབྲེལ་ལམ་ཡོད་རེད་བ། དེ་སྔོན་མ་ཕ་མའི་སྐབས་ནང་བཞིན་མེད་པ་བྱས། དེ་མར་ཉམས་ཕྱིན། དེ་ཉམས་ཙང་ནི་ཨ་ནི་ད་ག་སེ་གི་སོ་སོའི་གི་ད་ག་སེ་འབྲེལ་བ་དེ་ཞེ་དྲག་མེད་པ་ནང་བཞིན་བཟོ་འདྲ་ཆགས་རེད་བ། དེ་ནས་ངས་གསུམ་པ་དེ་དེ་རེད་ཤག་ང་ཚོའི་གི་ད་དེ་ཆོལ་ཁའི་གི་དང་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་རེད་བ། འདི་དངོས་གནས་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་འདི་འདྲ་རེད་འདུག་བ། ཁ་སང་ཉེ་ཆར་ང་ད་ལྟ་དེ་ལྷ་རྒྱལ་རི་ལ་ད་དེ་ང་ཚོ་གསར་འགོད་ལྷན་ཚོགས་བྱས་ཡིན་པ། ད་ངས་དུས་དུ་ག་རེ་ཞུས་ཡིན་ཟེར་ན། ད་ང་ཚོ་དངོས་གནས་འདི་ས་ཆ་རྩ་ཆེན་པོ་ཞེ་པོ་ཅིག་སྒང་སླེབས་ཡོད་རེད་ད་ཟེར་བ། རིའི་རྩེ་ལ་སངས་རྒྱས་ན་བཟའ་དམར་པོ་མཆོད་ནས་བཞུགས་ཡོད་རེད་ཟེར་བ། ད་རྒྱལ་བ་རིན་པོ་ཆེ་དངོས་གནས་ད་རྦད་ཚང་མ་ཐམས་ཅད་མཁྱེན་པ་རེད་བ། ད་ཡིན་ནའི་ཁོང་ནང་བཞིན་ང་ཚོ་ད་རྦད་ང་ཚོ་ད་མི་དེ་རེད་བ། ད་ག་ལབ་དགོས་རེད། མི་རྟག་པ་བྱས། ཨ་ནི་ང་ཚོ་ད་ཨིན་ཇི་ནང་ཟེར་ན་mortal རེད་བ། Mere mortals རེད་བ། དེ་ཡིན་ཙང་ད་ང་ཚོ་ལ་སྐྱོན་མེད་པ་དང་ང་ཚོ་ལ་ད་ཅི་དེ་ནི་ཡོང་སྲིད་ཡ་ཁོ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་སྲིད་སྐྱོང་སུ་ར་ཞིག་ཕེབས་པ་ཡིན་ནའི་མི་གཅིག་གིས་ཨ་ནི་ཅི་ཚང་མ་ད་བྱེད་ཐུབ་ཡ་དང་ཡོང་ཡ་ད་དཔེ་ཁག་པོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ད་མི་གང་མང་མང་ཞིག་མཉམ་རུབ་ཐོག་ནས་ཅི་ལས་ཀ་བྱས་ཏེ་གལ་ཆེན་པོ་རེད་ཤག་ཨ་ནི་ངས་ནི་འདི་བསམ་གྱི་འདུག་ཁ་སང་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱའི་ནང་ལ་ད་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཡར་བཀྱག་རེད་བ། ཨ་ནི་ཁ་སང་སོ་སོ་ལ་ད་མ་དགའ་མཁན་ཚོ་གིས་མར་འཐེན། ཨ་ནི་ཅི་འདི་ལ་ད་ཅི་གོ་བ་འདྲ་མ་འདྲ་བཏགས་རེད་བ། ཨ་ནི་ཅི་ནག་པོ་རང་བཟོ་ཡས་ཀྱི་འབད་བརྩོན་གནང་གི་འདུག་བ། ད་འདི་ཞུས་ན་འགྲིག་གི་ཡོད་ན་མེད་ན་གང་ཤེས་རེད་བ། ཡིན་ནའི་དེ་འདྲའི་མཆན་མ་བརྒྱབ་སྔོན་ལ་རེད་བ། ངས་ནི་དེ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དངོས་གནས་རྒྱལ་བ་རིན་པོ་ཆེ་ཅི་ག་ལབ་དགོས་རེད། འདི་ད་ལྟ་གཞས་འདི་རེད་བ། དཔེ་སྒོམ་ནི། ཨ་ནི་ངའི་གི་བྲིས་རྒྱུ་དེ་ད་དངོས་གནས་ཁ་སང་ང་ཚོ་ནམ་རྒྱུན་བརྟན་བཞུགས་དང་ད་དེ་འདྲའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་མང་པོ་ཞིག་འདུག་ཚོགས་བསྡད་ཀྱི་འདུག་ཡ་མང་པོ་ཞིག་ཕེབས་ཀྱི་འདུག་དཔེ་ཡག་པོ་རེད་བ། ཡིན་ནའི་ད་གཙོ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་དེ་དངོས་གནས་ད་ཅི་ཡང་བསྐྱར་བསྐྱར་གསོ་དང་ཨ་ནི་ཅི་ད་ལྟ་ཡོད་པ་དེ་དེ་ཉར་ཐུབ་ཡ་གི་དེ་དངོས་གནས་ད་དེ་ཡོད་ན་ ཁ་ས་འདོད་པ་ད་འདི་ཡོད་ན་ང་ཚོ་ཕར་ཚུར་འདི་བྱེད་དགོས་རེད་བསམ་གི་འདུག་ག་ལབ་དགོས་རེད། ད་ཅིག་མཐུན་འབྲེལ་དང་ཡོད་རེད་པ། ཨ་ནི་འཆམ་མཐུན་དུ་ངོས་ནས་ད་ཏིས་ག་རེ་ཡིན་ནའི་ཨ་ནི་སྤྱི་སེམས་དེ་ད་གལ་ཏེ་ཏིས་གལ་ཆུང་བརྩིས། ཨ་ནི་སྤྱི་པ་དེ་ཏིས་རྩ་ཆེ་བརྩིས་ནས། ཨ་ནི་སོ་སོ་ཡིན་ནའི་ཏིས་ད་ཅིག་ཐོབ་ཐང་ཡིན་ནའི་ག་རེ་ཡིན་ནའི་ཡོད་རེད་པ། འདི་མང་ས་ཉུང་ས་རྩོད་པ་བརྒྱབ། ཨ་ནི་མང་ག་དེ་སོ་སོའི་ངའི་གི་འགན་དེ་ག་རེ་རེད་ཤག་རེད་པ། ཨ་ནི་ངའི་གི་ད་སྤྱི་པ་ལ་ཕན་ཐོགས་ཡ་ག་རེ་བྱས་འདུག་དེ་ཚོ་ཚང་མ་ཏིས་མར་ཉམས་འགྲོ་གི་འདུག་ད་ལན་རིང་པོ་རེ་ཆགས་སོང་ཡིན་ནའི། ལགས་སོ། ལགས་སོ། ད་འདི་ནས་ད་འདི་ངེད་ལ་སྐལ་རྡོར་ལགས་ཀྱིས་གསུངས་ཡོད་རེད། ད་ད་ལྟའི་གི་འོས་བསྡུ་འདིའི་ནང་ལོགས་ལ་ད་སྲིད་སྐྱོང་གི་འོས་མི་བཞེངས་མཁན་མང་པོ་མེད་པ་སོང་ཙང་ད་སྐལ་རྡོར་ལགས་ཀྱིས་ད་མར་ཐོན་ཡས་ཀྱི་བསམ་བློ་ཅིག་འདུག་འཁོར་བ་དེ་འདྲ་གསུངས་ཡོད་རེད། ད་གཅིག་སྒྲིལ་གྱི་སྐོར་ནས་གསུང་གི་ཡོད་རེད། སྤྱིར་བཏང་ནས་ད་ལྟ་འདུག་འོས་མི་མང་པོ་མ་ཐོན་ཡས་དེ་ད་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་གནས་སྟངས་ཡག་པོ་མེད་པའི་རྐྱེན་གྱིས་དེ་དང་འབྲེལ་བ་ཆགས་ཀྱི་ཡོད་པ་གཟིགས་ཀྱི་འདུག་གས་ལགས། ད་འདི་ཡོང་སྲིད་ཀྱི་རེད་པ། ཁ་ཤས་ཀྱིས་ད་ད་གིན་ང་ཚོ་འདི་སྔོན་གྱི་དྲི་བ་དང་འབྲེལ་བ་ཆགས་ཀྱི་འདུག་པ། ད་དཔེ་སྤྱི་ཚོགས་ནང་ཟིང་ཆ་ཆེ་དྲགས་རེད་པ། ཨ་ནི་ཕར་ཚུར་ད་རྙོག་གླེང་མང་དྲགས་ནས་ཁ་ཤས་ཏིས་སེམས་ཤུགས་དུ་མ་སོང་ནས་ཏིས་མར་ཉུང་ང་འགྲོ་སྲིད་ཀྱི་རེད་པ། ད་འདི་མགོ་རྙོག་པོ་རེད་ཤག་ག་དུས་བལྟས་པ་ཡིན་ནའི་རྙོག་དྲ་རེད་ཤག་ག་དུས་བལྟས་པ་ཡིན་ནའི་ཕར་ཚུར་ད་ཅིག་བཤད་རེས་ཐུག་བསྡད་ཀྱི་འདུག་ཡོད་རེད་པ། རྩོད་རྒྱབ་བསྡད་ཀྱི་འདུག་ད་འདི་རྙོག་དྲ་དེ་ང་ག་ཚོད་འདི་འཛུལ་དགོས་རེད། ཏན་ཏན་དངོས་གནས་འོས་མི་ཏན་ཏན་འོས་པ་རེད་པ། དཔེ་ཤེས་ཡོན་དང་འཇོན་ཐང་དང་གཉིས་ཆ་ཡོད་པ་དེ་འདྲ་དངོས་གནས་ད་ལྷག་བསམ་ཚང་མ་ཡོད་པ་དེ་འདྲ་ངས་ཏན་ཏན་ཡོད་རེད་བསམ་གྱི་འདུག་ང་ཚོ་བོད་པ་ཚོ་དངོས་གནས་མི་རིགས་ཁོ་རང་འདི་རེད་པ། ང་ཚོ་དངོས་གནས་ད་ཅིག་དེ་འདྲའི་ཐོག་ལ་སོ་སོའི་གི་ད་དཔེ་བཞག་ན་འཚོ་བ་ཡིན་ནའི་སོ་སོའི་གི་རང་སྐྱོན་ཐོག་ལ་ཞེ་པོ་གནང་ཐུབ་ཀྱི་འདུག་ང་ཚོ་བོད་པ་ཚོ་འདི་ནང་བཞིན་ཏན་ཏན་ང་ཚོ་ད་ཆབ་སྲིད་ཡིན་ནའི་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ད་ཅིག་ཞབས་ཞུ་ཞུ་ཡག་འདི་ཡིན་ནའི་ཏན་ཏན་ང་ཚོའི་གི་མི་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་རྒྱུ་མཚན་གཅིག་དེ་ནི་མ་ཡོང་ཡ་དེ་ཏན་ཏན་དེ་ཡིན་གྱི་རེད་བསམ་གྱི་འདུག་ད་དཔེ་ཟིང་ཆ་ཆེ་དྲགས། ཨ་ནི་དེ་ནང་འཛུལ་བས་ནས་ད་ཅིག་རྙོག་དྲ་ཆེ་རུ་རེད་ཤག་མགོ་རྙོག་རུ་རེད་ཤག་ཟེར་བ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་རེད་པ། ཕྱོགས་གཞན་དག་ཅིག་ནས་ཡང་ད་རེས་དམིགས་བསལ་གནས་སྟངས་དེ་ག་རེ་བྱས་ཆགས་ཡོད་མེད་འདི་ཡང་འདི་ང་རང་གི་འདིར་ད་བསམ་ཚུལ་རེད་ད། ད་ད་ལྟ་ནམ་རྒྱུན་ཡང་ཅིག་འདི་རེད་པ། ང་ཚོའི་གི་གོ་བ་ལེན་སྟངས་ཅིག་ལས་ཐོག་ཅིག་ཡོད་པ་ཡིན་ན་ཨ་ནི། ག་རེ་ཡིན་ནའི་འདི་ཡང་སྡིངས་ཆ་དེ་འདྲ་འདྲ་ཆགས་ཀྱི་མི་འདུག་ཨིན་ཇི་ནང་དེ་ཚིག་རེད་པ། Level playing field མ་རེད་པ། ག་རེ་ཟེར་ན་ལས་ཐོག་འདི་དངོས་གནས་བྱས་ནས་ཀེམ་པེ་ནིང་གནང་ཆོག་གི་མ་རེད། དེ་ཡིན་ནའི་ལས་ཐོག་ཡིན་པ་ཐོག་ནས་ཨ་ནི་ཅིག་གོ་བ་ཕེབས་པ་ཡིན་ནའི་ད་ཅིག་ཚང་མས་མཐོང་ཡ་ཡོད་པ་དང་གོ་ཡ་ཡོད་པ་དང་ག་རེ་ཡིན་ད་སྡིངས་ཆ་ཞེ་པོ་ཞིག་རག་གི་ཡོད་རེད་པ། གོ་སྐབས་ཞེ་པོ་ཞིག་རག་གི་ཡོད་རེད་པ། ད་ག་རང་ནས་ད་ཅིག་མིང་ཀེམ་པེ་ནིང་བཏང་མ་བཏང་ད་འདི་ག་རེ་ཡིན་ནའི་ད་ཅིག་བསམ་བློ་ཡང་ཅིག་བསམ་བློ་ལྟ་སྟངས་ཅིག་ལོགས་ཀ་ཡིན་འགྲོ། ཡིན་ནའི་ད་འདི་པི་ལེཊ་ཕོམ་རག་བསྡད་ཡོད་རེད་པ། སྡིངས་ཆ་རག་བསྡད་ཡོད་རེད་པ། དེ་ཡིན་ཙང་ཡང་ཁ་ཤས་ཀྱིས་ད་འོ་ད་ལས་ཐོག་ཡོད་ཙང་ད་རེས་ཅིག་ལངས་པ་ཡིན་ནའི་ད་འདིར་ད་འདོད་པ་ད་འདི་ཨེམ་བི་ཤན་འདི་ཡོད་པ་ཡིན་ནའི་ཡང་རྩིས་ཅིག་བསྐྱོན་ནས་རེད་པ། ད་ལངས་པ་ཡིན་ནའི་ཡང་ཅིག་ཕལ་ཆེར་ཐབས་ས་མ་རེད་བསམ་ནས་རེད་པ། དེ་འདྲའི་ཡང་ཕལ་ཆེར་ངའི་དགོངས་པ་བཞིན་ཡོད་མ་སྲིད་མ་རེད་པ། གཙོ་བོ་དེ་གཉིས་མེད་འགྲོ། མ་གཞི་ང་ཚོ་ནམ་རྒྱུན་ད་སྤྱི་པའི་རྐུབ་བཀྱག་གང་འདྲ་ཡིན་ནའི་དམིགས་བསལ་ད་ལྟའི་དུས་ཚོད་ནང་ལ་ཚང་མ་ང་ཡིན་ཟེར་མང་པོ་འདུག་པ། ལགས་སོ། ལགས་སོ། ད་འདི་ནས་ད་གལ་སྲིད་སྐལ་རྡོར་ལགས་མ་འོངས་པར་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན་སྐལ་རྡོར་ལགས་ཀྱི་ངོས་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཅིག་སྒྲིལ་གྱི་ཞན་ཆ་ཡོད་པ་དེ་མེད་པ་བཟོ་ཡ་ལ་ཡ་ད་ཅིག་འཆར་གཞི་ལབ་དགོས་རེད། ལས་འཆར་འདྲ་རྡོག་རྡོག་འདྲ་ཅིག་ག་འདྲ་ཡོད་ན། ད་ནི་ངས་རྡོག་རྡོག་ཁ་ཤས་ཞུས་པ་ཡིན་ན་རེད་པ། བཀྲ་ཤིས་ལྷ་མོ་ལགས། དང་པོ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་སྟངས་ཅིག་ཡོད་རེད་པ། འདི་ང་ཚོ་འདི་འདྲ་འགལ་ཟླ་ཡོང་དགོས་ཡ་མི་འདུག་རེད་པ། ང་ཚོ་སྡིངས་ཆ་གཅིག་ནང་ལ་ལངས་ཕྱོགས་གཉིས་འཛིན་གྱི་ཡོད་ན་རེད་པ། དམིགས་ཡུལ་དེ་གཅིག་པ་ཡིན་ཙང་ནི་ང་ཚོ་གི་འཆམ་མཐུན་ཐོག་ནས་ཕར་ཚུར་ཡོད་རེད་པ། བགྲོ་གླེང་གནང་བཀའ་མོལ་གནང་ག་རེ་གནང་ཡིན་ནའི་རེད་པ། ང་ཚོ་ད་ཨིན་ཀླུ་སིབ་ཟེར་གྱི་རེད་པ། དབྱིན་ཇི་ནང་ལ། དེ་ངས་ཏན་ཏན་གནང་དགོས་རེད་བསམ་པ་དེ་ང་རང་བྱེད་ཡག་འཆར་གཞི་ཡོད། སྤྱིར་བཏང་མི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་གཏན་ལ་ཕབ་སྲིད་བྱུས་འདི་དབུ་མའི་ལམ་རེད་པ། འདིའི་ཐོག་ལ་རྒྱབ་སྐྱོར་100%ཐམ་པ་ཡོད་རེད་པ། ཡིན་ནའི་རང་བཙན་རྩོད་ལེན་བྱེད་མཁན་ཚོ་ལ་ང་ཚོས་ཀྱི་འདིའི་ཐོག་ལ་ཅིག་དམ་པོ་གནང་དགོས་ཡ་དང་ཨ་ནི་ཡང་ཅིག་ལྟ་སྟངས་ཅིག་ཡོད་རེད་པ། མ་འདྲ་ལྟ་དགོས་འདི་འདྲ་རྩ་ནས་ངས་གཞི་རྩ་ཁོ་རང་མཐོང་གི་མི་འདུག་ང་ཚོས་ཀྱི་དགྲ་འདི་ངོས་འཛིན་དགོས་རེད་བསམ་གྱི་འདུག་རེད་པ། དགྲ་བོ་རྒྱ་ནག་གཞུང་ཡིན་ཙང་ནི་ང་ཚོ་ཕར་ཁ་ལོག་ནས་སོ་སོ་ག་རེ་ལས་འགུལ་སྤེལ་གྱི་ཡིན་ནའི་ག་རེ་འདུག་ཕྱག་ལས་གནང་གི་ཡིན་ནའི་འདི་ངས་ཏན་ཏན་གནང་ཆོག་ཡ་དང་གནང་དགོས་རེད་བསམ་གྱི་འདུག་རེད་པ། ཏན་ཏན་ཙང་ནི་ང་ཚོའི་ལངས་ཕྱོགས་ཐོག་ནས་ད་ལྟ་ཅིག་ད་ཁ་ལོག་རེ་འགལ་ཟླ་དང་ག་རེ་ཡོང་དགོས་ནའི་འདི་ངས་ཉུང་ངུ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ད་སྒྲིག་འཛུགས་ཀྱི་གཉའ་དང་ཨ་ནི་སྒྲིག་འཛུགས་ཀྱི་ད་ད་ལྟའི་ཕྱོགས་ལ་ད་ཆ་ལ་ད་ལྟ་ང་ཚོའི་གི་ད་བོད་པ་ག་འདྲ་ཞིག་མིན་ཁོ་ཞུ་གི་ཡོད་ནའི་ད་འདི་ལ་ཅིག་བསྙབ་ཐུབ་ཡ་ཅིག་བཟོ་གི་ཡིན། ད་འདིའི་གི་ལམ་ཁ་གཙོ་བོ་དེ་ངས་གི་ད་ལྟ་ད་དེ་ངས་མགྱོགས་པོ་དེ་ནང་ད་ལྟ་གསལ་བསྒྲགས་བྱས་ཡིན་རེད་པ་ལོ། ད་ལྟ་ཡིག་ཐོག་ནས་འདི་ཅིག་ཡིག་ཆ་ཞིག་ཕུལ་ཡ་ཡིན། ངས་ད་འདི་ག་ཚོད་ཀྱི་ཇི་མ་ཇི་བཞིན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་ཤེས་རེད་པ། འདི་ངས་སྔོན་མ་ཐེངས་ཁ་ཤས་ཤིག་དུ་བ་རྩོམ་ནང་དུ་བྲིས་མྱོང་། ད་ལྟ་ང་ཚོའི་གི་སྒྲོམ་གཞི་ཅིག་ཡོད་རེད་པ། བཀྲ་ཤིས་ལྷ་མོ་ལགས། ད་ལྟ་རྒྱ་གར་ནང་དཔེ་ཡག་པོ་འདུག་དབུས་བྱས་ཨ་ནི་གཞིས་ཆགས་ཁག་བྱས་ཨ་ནི་གཞིས་ཆགས་ནང་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་གྱི་ལས་ཁུངས་དང་ཡོད་རེད་པ། ཚང་མ་སྒྲོམ་གཞི་དཔེ་བརྟན་པོ་འདུག་བ། སྒྲོམ་གཞི་ད་ག་རང་ཇི་མ་ཇི་བཞིན་ང་ཚོའི་གི་ཕྱི་རྒྱལ་ཁག་ཡོད་མཁན་ད་བོད་པ་ཚོ་མཉམ་དུ་འདུག་བཏིང་མ་ཐུབ་པ་ཡིན་ན་འདི་འདྲ་པོ་རེད་ཤག་འདི་འདྲ་པོ་རེད་ད་ཡོད་རེད་བསམ་གྱི་འདུག་དཔེ་བཞག་པ་ཡིན་ན་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་འདུག་བ། སོ་བོད་རིགས་སྤྱི་མཐུན་ཚོགས་པ་དང་དབུས་ཀྱི་ད་ལྟ་འདི་སྒྲིག་འཛུགས་ཀྱི་འདིའི་བར་དུ་ལ་འབྲེལ་ལམ་འདི་བཟང་བཏང་། ཨ་ནི་ཏིས་ད་ཨིན་སྐད་རང་ཞུས་པ་ཡིན་ན་ཕོར་མ་ལའིཛ། ཕོར་མ་ལའིཛ་བྱེད་ཐུབ་ཡ་གི་དེ་ཞིག་ཡིན། དེ་ག་ཚད་བྱེད་ཐུབ་པ་ཡིན་ན་རེད་པ་ལོ། ཨ་ནི་ང་ཚོ་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕར་ཏིས་ང་ཚོ་བསྒྱུར་ཐུབ་པ་ཡིན་ན་ཏན་ཏན་སྒྲིག་འཛུགས་ཀྱི་ཕ་གིའི་ས་གནས་ག་འདྲ་ཅིག་ཡིན་པ་ཡིན་ནའི་སྒྲིག་འཛུགས་ཀྱི་ད་ཕ་གིའི་ངོ་བོ་དང་ཨ་ནི་ཅི་བསྙབས་ཏེ་ངས་ཞེ་དྲག་རྒྱ་ཆེར་འགྲོ་གི་རེད་བསམ་གྱི་འདུག་རེད་པ་ནོ། དེ་ནས་གཞན་དག་དེ་འདི་རེད་ཤག་ཁ་ས་ད་འདི་ཡང་གཞོན་པ་ཚོ་ལ་མང་བ་འབྲེལ་བ་ཆགས་ཀྱི་འདུག་རེད་པ། ད་ང་ཚོའི་གི་གང་ཐུབ་ཐུབ་ཅིག་ང་ཚོའི་གི་ད་བོད་པ་མང་པོ་ཕྱི་ལོགས་བཞུགས་ཀྱི་ཡོད་ཙང་ནི་ཆིག་སྒྲིལ་ཡོང་ཡ་ལ་ཆིག་སྒྲིལ་བསྐྱར་གསོ་བྱེད་ཡ་ལ་ང་ཚོའི་གི་སྒྲིག་འཛུགས་མཉམ་དུ་ཨ་ནི་ཅིག་འབྲེལ་བ་འདི་ཟབ་བཏང་ཡ་དང་ཨ་ནི་ཅིག་འགན་འཁྱེར་ཡ་དང་ཞབས་ཞུ་ཞུ་ཡ་གི་སྡིངས་ཆ་འདི་ད་ལྟ་ཡོད་པ་འདི་ལས་མང་ཙམ་བཏང་དགོས་རེད་བསམ་གྱི་འདུག་འདི་ནང་དམིགས་བསལ་ད་ལྟ་ལས་གཞི་གཉིས་འདི་ད་ལྟ་ད་ལྟའི་བཀའ་ཤག་གི་ད་ལྟ་ཝི་ཊེག་ཟེར་ཡོད་རེད་པ། འདི་ངས་ཡག་པོ་ཞིག་མཐོང་གི་འདུག་ལོ། སྔོན་མའི་བཀའ་ཤག་གི་བཀའ་ཤག་གོང་མའི་སྐབས་ལ་ད་ལྟའི་འདི་ཐོག་ལ་གནང་གི་འདུག་རེད་པ། ད་ལྟ་ཊི་བེཊ་ཀོར་ཟེར་ཡོད་པ། འདི་ཚོ་གཉིས་དཔེ་གལ་ཆེན་པོ་རེད་ཤག་ད་ལྟ་སྡིངས་ཆ་འདི་གཉིས་བརྒྱུད་ནས་ཨ་ནི་ཕྱི་རྒྱལ་ཁག་ཡོད་མཁན་ད་ང་ཚོ་མི་ཐོག་གཞོན་པ་ཚོ་གང་མང་མང་ཅིག་ཨ་ནི་ད་ལྟ་བོད་ཀྱི་རྩ་དོན་དང་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ནས་སྔོན་མ་སོ་སོ་ཕ་མའི་སྐབས་ལ་བྱས་པ་ནང་བཞིན་བྱས་ནས་ཡོད་རེད་པ། འདི་འབྲེལ་བ་འདི་མ་བརླག་པ། ཨ་ནི་ང་ཚོའི་གི་ད་ཅིག་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་དང་སྦྲགས་ངས་ད་ལྟ་ངའི་གི་ད་ལྟ་འཆར་གཞི་ནང་ཅིག་འདི་ཡོད། ཁ་ས་དབྱར་ཁའི་སྐབས་ལ་བདུན་ཕྲག་དྲུག་རིང་ལ་ཨ་ནི་ཅིག་འགོ་ཁྲིད་ཟབ་སྦྱོང་ཅིག་རེད་པ་ལོ། ད་གྲངས་ཀ་དེ་ད་ལྟ་ཞུ་དགོས་དེ་འདི་བརྟན་པོ་རང་ཁེལ་མེད། ད་བྱུང་ན་མི་25ཟེར་བ་ལོ། ཨ་ནི་དགུང་ལོ་ཡིན་པས་ནས་20ནས་40བར་མེད་འགྲོ། ད་འདི་ད་ལྟ་ཏག་ཏག་ཟེར་མཁན་ཞུ་ཡ་མི་འདུག་ཨ་ནི་ཁོང་རྣམ་པ་ཚོ་ལ་དངོས་གནས་ད་ལོ་ལྟར་རེ་བཞིན་དེ་རྡ་རམ་ས་ལ་དབྱར་ཁ་ལ་དེ་ཕེབས་ནས་ཨ་ནི་སྒྲིག་འཛུགས་ང་ཚོའི་གི་རྩ་དོན་ཨ་ནི་རིག་གཞུང་རེད་པ། ནང་ཆོས་དེ་འདྲ་ད་དཔེ་ད་གཏིང་ཟབ་པོ་ཞིག་ཁྲིད་ཐུབ་པ་ཡིན་ན་ད་དེ་ཚོ་ཚང་ཕན་གྱི་རེད་བསམ་གྱི་འདུག་དེ་ཚོ་ཚང་མ་དང་པོ་ངེད་ཀྱི་ད་ལྟ་རྐྱེན་ཞོར་རེད་པ། དེ་ཚོ་ལ་ད་ཅིག་ཐབས་ལམ་དང་ཨ་ནི་ཅིག་ད་ན་ཚ་དེ་གི་སྨན་དང་མ་བཟུང་ནས་ད་དེ་ཚོ་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། དེ་ནས་ད་ལྟ་སྐལ་རྡོར་ལགས་ཀྱིས་ད་དམ་བཅའ་གཉིས་པ་འདི་ལ་ཡ་ད་ང་ཚོ་འཐབ་རྩོད་ཀྱི་ནུས་པ་གོང་མཐོར་བཏང་ཡའི་སྐོར་ལ་གསུངས་ཡོད་རེད། ཨ་ནི་ཁྱེད་རང་གིས་ད་ད་ལྟའི་ཁྱེད་རང་གིས་གསུང་ཡ་ལ་ཡ་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་འཛིན་སྐྱོང་ལ་ཡ་དུས་ཚོད་མང་ང་བཏང་བ་དང་། ད་ལྟ་འཐབ་རྩོད་ལ་ཡ་དུས་ཚོད་ཉུང་བ་བཏང་བ་དེ་ཡང་ཁྱེད་རང་གིས་ད་སྔོན་རྩིས་ཀྱི་མ་དངུལ་ཞུ་སྟངས་ཀྱི་ཐོག་ནས་ད་འཐབ་རྩོད་ལ་ཡ་20ལས་20ལྷག་ཙམ་ལས་ད་བཏང་གི་མེད་པ་དེ་འདྲ་འདྲ་བོ་ཅིག་གསུངས་ཡོད་རེད། ད་ཡིན་ནའི་ད་ལྟ་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་འགན་བཞེས་ཚར་བའི་གཞུག་ལ་ཁོ་རང་གིས་གསུངས་པའི་ནང་ལོགས་ལ་ཡ་ད་ཁོ་རང་གི་ངོས་ནས་ད་ལྟའི་གི་ལས་ཡུན་འདིའི་ནང་ལོགས་ལ་ད་འཛིན་སྐྱོང་དེ་ཧྲ་ཏག་ཏག་ཅིག་བཟོས། ཨ་ནི་མ་འོངས་པ་ད་བཀའ་ཤག་སུ་ཕེབས་པ་ཡིན་ནའི་ཁོ་རང་རང་འཇགས་ཡིན་ནའི་རེད། གཞན་པ་ཕེབས་པ་ཡིན་ནའི་རེད། དེ་ལ་ཡ་ད་ཅིག་འཐབ་རྩོད་གཙོས་པའི་གི་ད་ལས་དོན་གལ་ཆེ་དེ་གའི་ཐོག་ལ་གནང་ཆོག་ཆོག་ཅིག་བཟོ་གི་ཡིན་ལབ་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་རེད། དེ་གི་ཐོག་ལ་སྐལ་རྡོར་ལགས་དགོངས་ཚུལ་ག་རེ་ཡོད་ན། ད་ད་ལྟའི་ལས་ཐོག་སྲིད་སྐྱོང་དང་བཀའ་ཤག་གི་མ་འོངས་པ་ག་རེ་གནང་འདོད་ཡོད་མེད་འདི་ངས་ད་ཞུ་ཚད་ཐེག་གི་མི་འདུག་རེད་པ་ལོ། ཁོ་རང་ད་ལྟ་ལོ་ལྔའི་གི་སྐབས་ལ་ག་རེ་གནང་ཡོད་མེད་འདིའི་ཐོག་ལ་ངས་ཏན་ཏན་ད་དུ་ཞུ་ཡས་ཀྱི་གོ་སྐབས་མཐོང་གི་འདུག་ཨ་ནི་ཞུ་རྩིས་ཡོད། ངས་ད་ལྟ་དུ་བལྟས་པ་ཡིན་ན། ད་འདི་ད་ལྟ་བཀའ་ཤག་གཅིག་པོ་མ་རེད་ལོ། ད་ང་ཚོ་འདི་ཡང་ད་དྲང་པོ་བཤད་དགོས་རེད་པ། ང་ཚོ་འདས་པའི་ད་ལོ་མང་པོ་ཞིག་རིང་ལ་རྦད་དེ་ནང་དང་ཕྱི་གི་གནས་སྟངས་ད་ག་སེ་འགྱུར་བ་ཕྱིན་ཡོད་རེད་པ། ད་འདི་ཚོ་ངས་ཞུ་མ་དགོས་པ་བྱས་རེད་པ། མདོར་བསྡུས་ཞུས་པ་ཡིན་ན་དཔེ་བཞག་ན་ང་ཚོ་དེ་ད་ལྟ་དེ་རྒྱ་བལ་འབྲུག་གསུམ་རང་ལ་ད་ང་ཚོ་མི་ཁོ་ན་ད་ཕྱེད་ཀ་ཉུང་ཕྱིན་རེད་པ། ད་གིན་ང་ཚོ་འདི་གོང་དུ་བཀའ་མོལ་བྱུང་སོང་བ་ལོ། འདི་ནང་བཞིན་ད་བོད་ནང་གི་གནས་སྟངས་འདི་ཛ་དྲག་འགྲོ་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལ་ད་བོད་དོན་ཐོག་ལ་ད་ཅིག་དོ་སྣང་དང་རྒྱབ་སྐྱོར་དེ་ཚོ་ཚང་མ་ཉུང་ཉུང་ཉུང་འགྲོ་གི་འདུག་བ། ད་དེ་ཚོ་གསུམ་ཆ་དགོངས་པ་བཞེས་པའི་ཐོག་ནས་ང་ཚོའི་སྒྲོམ་གཞི་ཏོག་ཙམ་འགྱུར་བ་གཏང་དགོས་རེད་བ། ཡིན་ནའི་ད་ལྟ་དཔེ་ཁྲ་ལ་ཕྲན་བུ་ཞིག་མ་ཤེས་དངོས་གནས་ཅིག་རྨང་གཞི་དང་ཨ་ནི་འདི་མང་ང་འདི་ཐ་ན་རྦད་སྔོན་མ་60ཐམ་པ་ལ་ཡོད་རེད་བ། 50 59 60སྐབས་ལ་ང་ཚོའི་གི་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་མི་ཐོག་རྒན་པ་གི་ད་དེ་དུས་སྐུ་ལས་བསྐྱོན་ནས་མི་སྒྲིག་འཛུགས་ཚད་ལྡན་ཞིག་འདུག་བཙུགས་པ་རེད་བ། སྒྲོམ་གཞི་དཔེ་ཡག་པོ་ཞིག་བཏིང་ཡོད་རེད། འདིའི་སྐབས་ལ་དཔེ་ཕན་ཐོགས་དཔེ་ངས་དོན་དག་དམིགས་ཡུལ་དཔེ་100ཐམ་པ་འགྲུབ་ཡོད་རེད་བསམ་གི། ག་ཅི་ཟེར་ན་འདིའི་སྐབས་ལ་ང་ཚོ་རྩ་དོན་གཅིག་པོ་མ་རེད་བ། ས་དཔེ་སྐྱབས་བཅོལ་བ་མི་འབུམ་གཅིག་མན་ཟེར་བ། དུ་སྐྱབས་བཅོལ་བཞིན་བོད་ནས་ཚུར་དུ་ཕེབས་ཡོད་རེད། ཨ་ནི་ཁོང་ཚོ་ལ་ད་མི་ཅིག་ག་རེ་ཡིན་ནའི་ད་ཅིག་བདེ་སྡུག་དང་ཨ་ནི་ཅིག་ད་ གཞིས་ཆགས་རྒྱབ་ཡ་དང་ཡོད་རེད་བ། ཨ་ནི་དགོན་པ་དང་དེ་ཚོ་དེ་ཡར་སླར་གསོ་བྱེད་ཡ་དང་ཨ་ནི་སློབ་གྲྭ་དེ་ཚོ་ཞེ་པོ་ད་ལས་འགན་དཔེ་མང་པོ་ཡོད་རེད་བ། ཡིན་ནའི་ད་དེ་ཚོ་ངས་བསམ་ན་རེད་བ། རྦད་ད་ནི་མེད་པ་ཆགས་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་ད་དངོས་གནས་གནས་སྟངས་རྦད་ཡོད་རེད། རྦད་འགྱུར་བ་ཕྱིན་ཡོད་རེད་བསམ་གྱི་འདུག་ཡིན་ནའི་དེའི་གནས་སྟངས་འགྱུར་བ་འགྲོ་བ་དེ་ང་ཚོའི་གི་སྔོན་རྩིས་ནང་ལ་དཔེ་ཤར་གི་མི་འདུག་བ། ད་ལྟའི་ད་མང་ང་ད་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་དང་ཡོད་རེད་བ། འཕྲོད་བསྟེན་ལས་ཁུངས་དང་དངོས་གནས་འདུག་སེ་བལྟས་པ་ཡིན་ན་ལྷན་ཁང་མང་ང་དེ་ཚོ་གི་ད་འགྲོ་སོང་མང་ང་དེ་འགྲོ་གི་ཡོད་རེད། ད་ངས་འདི་རྩ་ནས་ཞུ་གི་མེད། ད་དེ་ཚོ་རྦད་ད་ག་ལ་ཙང་འགྲིག་གི་མི་འདུག་ཟེར་ངས་རྩ་ནས་ཞུ་གི་མེད། དེ་ཚོ་ཡིན་ད་ཡིན། གནང་དགོས་རེད། ད་ལྟ་གནང་དགོས་རེད། དམིགས་བསལ་ཉམ་ཐག་དེ་མང་པོ་ཡོད་རེད། དེ་ཚོར་གནང་དགོས་ཡོད་རེད། ཤེས་ཡོན་རེད། ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། རིག་གཞུང་སྲུང་སྐྱོབ་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོས་ཀྱི་ད་གིན་ད་ལྟ་གནད་དོན་གསུམ་འདི་ག་གཞི་བཞག་ནས་སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་པ། བོད་ནང་གནས་སྟངས་ཡོད་རེད་བ། ཛ་དྲག་འགྲོ་གི་ཡོད་པ། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ནང་ལ་རྒྱབ་སྐྱོར་དེ་ཏོག་ཙམ་ཆུང་དང་ཉུང་འགྲོ་གི་ཡོད་པ། དེ་ཚོ་ལ་ད་དངོས་གནས་ད་ཅིག་དགོངས་པ་བཞེས་ནས་རེད་བ། ང་ཚོ་དངོས་གནས་ད་འཐབ་རྩོད་ཕྱོགས་ལ་ཏོག་ཙམ་མང་ང་འགྲོ་ཡས་ག་རེ་གནང་ཡས་འདུག་ཨ་ནི་རྡོག་རྡོག་གནང་ཡས་ཅིག་ངས་ཀྱི་འགྲོ་སོང་དེ་རེད་བསམ་གྱི་འདུག་འགྲོ་སོང་མ་བཏང་ན་རེད་བ། ཨ་ནི་ང་ཚོ་ལས་གཞི་སྤེལ་གྱི་ད་ག་རེ་ཡིན་ནའི་རེད་བ། མི་གླ་ཡ་ལས་གཞི་སྤེལ་ཡ་འཆར་གཞི་ད་འཆར་གཞི་སྒྲུབ་ཡ་ལ་ད་དངུལ་དགོས་རེད་བ། དཔལ་འབྱོར་དགོས་རེད་བ། ད་དཔལ་འབྱོར་རང་ང་ཚོའི་གྲངས་ཀ་རང་ཁ་གྲག་གི་རེད་བསམ་གྱི་འདུག་གྲངས་ཀ་ད་ལྟ་ཁ་གྲག་ཡ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཉུང་བ་འདི་ད་ང་ཚོའི་ད་ལྟ་ཐད་ཀར་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་དངུལ་གཏང་དགོས་རེད་བ། འདི་ཡིས་ད་ད་རེས་མི་མང་ང་ལ་རྒྱབ་སྐྱོར་ཞིག་གནང་ནས་ཨ་ནི་དེ་འདྲའི་གོ་སྐབས་ཤིག་གནང་པ་ཡིན་ན་ངས་ཀྱི་ཏན་ཏན་རེད་བ་ལ། ད་ངས་གྲངས་ཀ་ད་ག་སེ་བར་དུ་ངས་བསྒྱུར་ཐུབ་ཀྱི་རེད་ཟེར་ངས་ད་ཞུ་ཐུབ་མི་འདུག་ཡིན་ནའི་ཏན་ཏན་ད་ལྟ་ལས་ལྷག་ངས་ཀྱི་ད་ཡར་སྤར་གྱི་ཡིན། ཨ་ནི་ཐད་ཀར་ད་ལྷན་ཁང་ཡིན་པའི་ནས་ད་ད་ལྟ་གཙོ་བོ་ཕྱི་འབྲེལ་དང་ཨ་ནི་ད་ལྟ་བདེ་སྲུང་དང་ཨ་ནི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་འདི་གཙོས་པའི་ད་འདི་འདྲའི་ང་ཚོ་ད་ལྟ་ལྷན་ཁང་དང་སྡེ་ཚན་ཡོད་རེད་པ། དེ་ཚོ་ལ་ད་ཅིག་ག་རེ་ཡིན་ནའི་ལས་བྱེད་དང་ཨ་ནི་ཅིག་མཐུན་རྐྱེན་དང་ཨ་ནི་ག་རེ་ཡིན་ནའི་དེ་མང་སུ་བཏང་ནས་རེད་བ་ལོ། ཨ་ནི་ཅིག་དེ་འདྲས་ཅིག་ང་ཚོའི་གི་ད་སྲིད་བྱུས་ཟིན་ནས་དངོས་གནས་ད་འགྲོ་སོང་དེ་ང་ཚོ་ད་གཙོ་བོ་ད་དཔང་རྟགས་དང་མ་སོང་ནས་འགྲོ་སོང་དེ་རེད་བསམ་གྱི་འདུག་མ་གཞི་ང་ཚོ་གི་ད་ཡོད་རེད་བ། མང་པོ་ཞིག་གསུངས། ཨ་ནི་གཞུག་ལ་ལག་བསྟར་དེ་འགྲོ་སོང་མཐོ་པོ་མ་བཏང་ན་ལག་བསྟར་བྱེད་ཐུབ་མ་རེད་བ། འགྲོ་སོང་དགོས་རེད་བ། ག་རེ་ཡིན་ནའི་ད་ལས་གཞི་ག་རེ་སྤེལ་བ་ཡིན་ནའི། སོ་འདི་ཡིས་ངས་གི་ད་ང་ཚོའི་གི་ལོ་རེ་ལོ་རེ་གི་ད་ཅིག་སྔོན་རྩིས་དེ་ནས་ད་ལྟ་ལས་ལྷག་བཏང་ཡག་གི་འདི་ང་ད་དཔེ་འདོད་པ་ཆེན་པོ་ཡོད། ཨ་ནི་འཛིན་སྐྱོང་གི་ཏན་ཏན་དེ་ལ་ད་ཅིག་གྲོས་ཚོགས་ནང་ཅིག་བཀའ་འཁྲོལ་ཞུ་དགོས་རེད། དེ་ཡིན་ནའི་ཏན་ཏན་ང་ཚོའི་འཆར་གཞི་ཡག་པོ་བཟོས་པ་ཡིན་ན་དེའི་རྒྱབ་སྐྱོར་རག་གི་རེད་བསམ་གྱི་འདུག་ནའོ། ལགས་སོ། ལགས་སོ། དེ་ནས་ད་ཨ་ད་སྐལ་རྡོར་ལགས་ཀྱིས་གསུང་གི་ཡོད་རེད། འཐབ་རྩོད་རང་སྒང་ལ་ད་ནུས་པ་ཤུགས་ཆེ་བ་སྤུངས་ཀྱི་ཡིན་དུ་གསུང་གི་ཡོད་རེད། ད་སྐལ་རྡོར་ལགས་ལྟ་བུ་ཆ་བཞག་ན་དེ་སྔོན་གྱི་བཀའ་ཤག་ནང་ལོགས་ལ་ཡ་ད་དེ་སྔོན་བཀའ་ཤག་གི་50་དང་50་སྲིད་བྱུས་དང་ཐབས་བྱུས་ཀྱི་ད་གྲོས་འགོ་བཏོན་མཁན་རེད། ལག་བསྟར་གནང་མཁན་འགན་བཞེས་མཁན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ད་50་ནང་ལོགས་ནས་50་དེ་འདྲ་བོ་ཆ་བཞག་ན་ད་ང་ཚོ་ད་ལྟའི་ལོ་50་རྒྱ་གར་ནང་ལ་ལྷག་པ་དང་ང་ཚོ་བཙན་བྱོལ་གྱི་གནས་བབ་ལ་ལྷག་པ་ཡིན་ན་ང་རང་ཚོ་ཡང་ཅིག་ད་བོད་དོན་འཐབ་རྩོད་མུ་མཐུད་གནང་བའི་ཐོག་ནས་འཚོ་གནས་ཐུབ་ཡས་དང་དེ་འདྲའི་སྒང་ལ་ཡིན་དུས་ཡང་ད་ལྟ་ད་འཛིན་སྐྱོང་གི་འདི་སྒང་ལ་ད་ཤུགས་ཆེན་པོ་ཅིག་ཞེ་དྲག་དོ་སྣང་མ་སླེབས་པ་ཡིན་ན་ཡང་འདི་ལ་ཡང་ཅིག་དོགས་པ་འགྲོ་བ་འགྲོ་ཟིག་མི་འདུག་ངས་དེ་འདྲ་གང་མཐོང་མི་འདུག་བཀྲ་ཤིས་ལྷ་མོ་ལགས། རེད། ད་ང་དེ་དུས་འདི་སྲིད་བྱུས་འདི་བཀའ་ཤག་གོང་མའི་གི་འདི་སྲིད་བྱུས་འདི་གཏན་འབེབས་གནང་བའི་སྐབས་ལ་གཙོ་བོ་ལའང་དེ་ནང་ང་ཡོད་རེད་བ་ལོ། འདི་ཐོག་ལ་གུ་དུ་བསམ་ཚུལ་ག་ལ་འོ་ད་བསམ་ཚུལ་ཕུལ་ཡ་དང་འདི་ཐོག་ལ་ལས་ཀ་བྱེད་དུས་ཚོད་གོ་སྐབས་ཡག་པོ་ཞིག་རག་སོང་། དེ་ངས་འགལ་ཟླ་གང་མཐོང་མི་འདུག་ག་རེ་བྱས་ཟེར་ན་50་དེ་ན་ག་རེ་གོ་དགོས་རེད་ཟེར་ན་ད་ང་ཚོ་ད་ལྟའི་ལོ་མང་པོ་ཅིག་འདུག་རྩ་དོན་རྩོད་ནས་ཨ་ནི་འདུག་ལྷག་པ་ཡིན་ན་རེད་བ་ལོ། འདི་ལ་ད་ང་ཚོས་ག་རེ་ཡིན་ནའི་ད་མུ་མཐུད་ནས་ད་འདུག་འགྲོ་དགོས་རེད་བ། ཨ་ནི་50་འདི་ན་ད་རྣམ་པ་ཚོ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་ན་ད་ལྟ་ངས་འདི་འདུག་ག་ཐེངས་ཁ་ཤས་ཞུས་མྱོང་། ང་ཚོ་ད་ལྟ་ཉེན་ཁ་ཅིག་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོའི་གི་ད་ལྟ་སྤྱི་ཚོགས་ཨ་མ་དེ་བོད་ནང་ཡོད་རེད་བ། ཕ་གིར་ད་མི་99%ལྷག་ང་ཚོ་ད་བོད་རིགས་སྤུན་ཟླ་ཚོ་ཕ་གིར་བཞུགས་ཡོད་རེད་བ། ཨ་ནི་དེ་ནས་ད་རྒྱ་བལ་འབྲུག་གསུམ་ཆགས་དགོས་རེད། ཡིན་ནའི་ད་ཡང་སྤྱི་ཚོགས་གསུམ་པ་ཅིག་ཆགས་རོགས་བྱེད་ཀྱི་འདུག་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་ད་རྒྱལ་ཁབ་25་26་ཙམ་ལ་ད་ལྟ་འདུག་སེ་འགྲམ་ནས་བཞུགས་ཡོད་རེད་བ། དེ་ཡིན་ཙང་ད་50་ནང་ལོགས་ལ་ད་དངོས་གནས་ད་ད་ལྟ་ད་ལྟའི་བཀའ་ཤག་གི་གནང་གི་ཡོད་རེད་བསམ་གྱི་འདུག་རེད་བ། འདི་གཉིས་བཀའ་ཤག་གི་ད་མི་དེ་འདྲ་སྲིད་བྱུས་ཅིག་འདུག་གཏན་འབེབས་གནང་བ་རེད། ད་མིང་ག་རེ་བཏགས་ཀྱི་ཡོད་ནའི་མེད་ནའི་རེད་བ། གང་ལྟར་མ་ལྟར་ཕུ་ཐག་རིང་པོ་གི་ད་ང་ཚོ་ག་རེ་ཡིན་ན་དགོངས་པ་བཞེས་དགོས་རེད་བ། འདི་ནང་ལ་ད་ངས་ཀྱི་ཏན་ཏན་ད་གིན་གོང་དུ་ད་ལྟ་ངས་ཀྱི་སྒྲིག་འཛུགས་ཀྱི་གཉའབ་དེ་ཨ་ནི་ཆེར་བཏང་ཡ་དང་ནུས་པ་དེ་ཆེར་བཏང་ཡ་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་གཅིག་པོ་ལ་མེད་པ་བྱས། ད་ཕྱི་རྒྱལ་ཁག་ལ་ཕེབས་མཁན་ཚོ་ལ་ཡོད་རེད་བ། ང་ཚོ་ཕ་གིར་ད་ད་ལྟ་དྲང་པོ་ཐོག་ནས་ད་མང་པོ་ཞིག་ཕེབས་བསྡད་ཡོད་རེད་བ། དེ་ཚོ་ང་ཚོ་གི་ད་ཅིག་འབྲེལ་བ་དེ་ད་ལྟ་ལས་ད་དེ་ཡར་བཏང་ཡ་དང་ཨ་ནི་ང་ཚོ་སྤྱི་ཚོགས་གཅིག་ནང་བཞིན་བྱས་ནས་འགྲོ་ཐུབ་ཡ་དེ་ངས་ཏན་ཏན་ད་དེ་ཐད་ཀར་50་དང་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་འདུག་དེ་ད་ལྟའི་ ད་རེས་དེ་འདྲ་ཅིག་ང་ཚོ་གོ་སྐབས་བཟང་པོ་ཞིག་རག་པ་ཡིན་ན་ལའང་ཏན་ཏན་དེའི་ཐོག་ལ་ཨ་ནི་ཤུགས་རྒྱབ་ཀྱི་ཡིན་རེད་བ་ལོ། ཨ་ནི་ངས་ད་ལྟ་ང་ཚོ་རྩ་དོན་ཕྱོགས་ལ་འགྲོ་དགོས་རེད་ཟེར་ཡ་འདི་དང་ད་ལྟ་50་དེ་ངས་ནི་ཞེ་དྲག་འགལ་ཟླ་མཐོང་མི་འདུག་ག་ཚོད་ང་ཚོ་གཙོ་བོ་དམིགས་ཡུལ་དེ་རྩ་དོན་རེད་བ་ལོ། རྩ་དོན་དེ་ང་ཚོ་འགྲུབ་པ་ཡིན་ན་ཨ་ནི་ངས་ཀྱི་རང་བཞིན་མེད་པ་ཨ་ནི་ག་ས་ད་ལྟ་ལོ་50་ཡིན་ནའི་ལོ་25་ཡིན་ནའི་རེད་བ། ད་རང་ཐོག་ནས་མཉམ་དུ་ཁྲིད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ད་ལྟ་བོད་དོན་འཐབ་རྩོད་སྐོར་ལ་གསུངས་པའི་སྐབས་སུ་སྐལ་རྡོར་ལགས་ཀྱིས་ཉེ་ཆར་ལུག་ནོར་ཐི་ལབ་ནས་ད་ལྟ་ཐབས་ཇུས་གསར་པ་ཅིག་ད་འདུག་ངོ་སྤྲོད་གནང་གི་གསུངས་སོང་། ད་འདུག་ངས་ཀྱི་ད་འདུག་བལྟས་པ་ཡིན་ན་ཕལ་ཆེར་ད་ལུག་ནོར་ཐི་ཞེས་པ་དེ་ད་ཧི་མ་ལ་ཡའི་མངའ་ཁུལ་གྱི་མི་རིགས་ཚོ་དང་འབྲེལ་ལམ་གོང་འཕེལ་བཏང་པའི་ཐོག་ནས་ད་བོད་དོན་ཁོ་རང་ཚོ་གི་ནུས་པ་མཉམ་དུ་བསྡུས་པའི་ཐོག་ནས་བོད་དོན་ཐོག་ལ་འདུག་ད་མདུན་སྐྱོད་གནང་ཡས་དེ་ཡིན་ས་རེད། ད་གལ་སྲིད་ངས་ནོར་མེད་པ་ཡིན་ན་ད་སྤྱིར་བཏང་ནས་མིང་ད་དམིགས་བསལ་ད་ག་རང་རེད་མི་འདུག་སྟེ། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ལྟ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཚོགས་ཆེན་རེད། ད་ག་ནང་བཞིན་སྲིད་སྐྱོང་ཁོ་ད་ལྟའི་ལས་ཐོག་སྲིད་སྐྱོང་གི་ལ་དྭགས་རེད། རྟ་དབང་དེ་གའི་ནང་ལོགས་ལ་ཕེབས་ནས་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་ད་དེ་ཚོ་ཁག་ཅིག་གནང་བཞིན་པ་འདྲ་བོ་ཅིག་མཐོང་སོང་ར། དེ་ཞུ་དུས་ད་སྐལ་རྡོར་ལགས་ཀྱི་ངོས་ནས་ད་ལྟ་ལུག་ནོར་ཐི་གི་ཐབས་ཇུས་འདི་ནང་ལོགས་ལ་དེ་གའི་གི་ཐོག་ལ་ཡ་ད་དུང་འཕར་མ་ག་རེ་གནང་ཡོད་ན། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་བཀའ་ཤག་གི་འདི་བཀའ་ཤག་ཡིན་ནའི་བཀའ་ཤག་གོང་མ་ཡིན་ནའི་རེད་བ་ལོ། དེ་འདྲའི་ཐོག་ལ་འབྲེལ་ལམ་མེད་པ་མ་རེད་བ། ང་ཚོ་འབྲེལ་ལམ་ཡོད་རེད། ཨ་ནི་ཅིག་ག་རེ་ཡིན་ནའི་མཛད་སྒོ་ཡིན་ནའི་དེ་བ་ཕར་ཚུར་མཇལ་འཕྲད་ཡིན་ནའི་ཨ་ནི་དེ་བ་ཅིག་གཟིགས་སྐོར་ཡིན་ནའི་ཕེབས་བསྡད་ཡོད་རེད་བ་ལོ། ངས་ག་རེ་ཟེར་དགོས་ཟེར་ན་ད་ལྟ་སྲིད་བྱུས་འདིའི་གི་འོག་ནས་ང་ཚོ་ལ་སི་ཊེ་རེ་ཇི་དཔེ་ཡག་པོ་ཞིག་དགོས་འདུག་ད་དངོས་གནས་འདིའི་ཐོག་ལ་ད་ཅིག་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་དེ་བཞེས་དགོས་དེ་ད་དངོས་གནས་རྒྱུ་མཚན་མང་པོ་ཞིག་འདུག་རེད་བ་ལ། ངས་ད་གལ་ཆེ་ཤོས་རྡོག་རྡོག་གཉིས་སོར་ཞུས་པ་ཡིན་ན། ད་དེ་ན་སྤྱི་ཚོགས་གཉིས་ཡོད་རེད་བ། གཅིག་ཧི་མ་ལ་ཡའི་ད་ལྟ་ང་ཚོ་ནང་པའི་མི་རིགས་ད་ཧི་མ་ལ་ཡའི་ད་རེད་མི་རིགས་ཚོ་རེད། གཅིག་ང་ཚོ་མི་རིགས་ང་ཚོ་བོད་པ་རང་ཕ་གིའི་གཞིས་ཆགས་མང་པོ་ཡོད་རེད་བ། རྒྱ་གར་དང་བལ་ཡུལ་གཉིས་ཆ་ལ་ས་མཚམས་ན། ད་ད་ལྟ་ང་ཚོའི་གི་ཧི་མ་ལ་མི་རིགས་ཐོག་ལ་དུ་ཚིག་ཁ་ཤས་ཞུས་པ་ཡིན་ན། ད་2008་གཞུག་ལ་ད་ལྟ་ང་ཚོ་རྒྱ་གར་ནས་བོད་ལ་ཕར་ཕེབས་ཐུབ་ཡ། བོད་ནས་རྒྱ་གར་ཚུར་ཕེབས་ཐུབ་ཡ་དེ་ཕར་འགྲོ་ཚུར་འགྲོ་ད་ཧ་ལམ་རྦད་མེད་པ་ཆགས་རེད་ཟེར་ནས་ད་མ་འགྲིག་པ་བཟོ་འཇོག་མ་རེད་བསམ་གྱི་འདུག་གྲངས་ཀ་དཔེ་ཉུང་ཉུང་ཆགས་རེད་བ། རྒྱ་ནག་གཞུང་གི་ད་སྲིད་བྱུས་དེ་དམ་ཤེས་ནི། སྔོན་མ་2008་ཀྱི་སྔོན་ལ་ང་ཚོའི་གི་གདན་ས་དང་འདི་བ་དགོན་སྡེ་ཁག་དང་ཨ་ནི་འདི་བ་གྲྭ་བཙུན་མང་པོ་ཅིག་ཕར་ཕེབས། དེ་ནས་དགེ་བཤེས་ཀྱི་ལག་འཁྱེར་འདི་རེད་བ། ཨ་ནི་དུ་བཞེས་པ་དང་ཕར་ཕེབས་ཕ་གིར་ཨ་ནི་ནང་ཆོས་ཁྲིད་ཡ་དང་ག་རེ་ཡིན་ནའི་ད་རེད་བ། དགོན་པ་ནང་ཕྱག་ལས་གནང་ཡ་དང་ག་རེ་ཡིན་ནའི་ད་མང་པོ་ཅིག་མང་པོ་བྱུང་བ་རེད་བ། དེ་ནང་བཞིན་བོད་ནས་གྲྭ་བཙུན་མང་པོ་ཞིག་ཚུར་རྒྱ་གར་ལ་ཕེབས། གདན་ས་དེ་བ་ལ་ཨ་ནི་སོ་སོའི་གི་བསླབ་པ་སློབ་གཉེར་དུ་གནང་ཡ་གི་གོ་སྐབས་དཔེ་བཟང་པོ་བྱུང་བ་རེད་བ། ད་འདི་ཧ་ལམ་རྦད་ད་ཆད་པ་བཟོ་ཅིག་བྱུང་སོང་ཨ། ད་ད་ལྟའི་གི་ང་ཚོ་ཕ་གིའི་དམིགས་བསལ་ད་གདན་ས་གསུམ་དང་ཨ་ནི་དེ་བ་ད་དགོན་པ་དང་ཅིག་ཨ་ནི་དགོན་པ་ག་པར་ཕྱིན་པ་ཡིན་ནའི་གནས་སྟངས་ཧ་ལམ་འདྲ་པོ་འདྲ་པོ་རེད་ཤག་ང་ཚོ་བོད་རིགས་ད་གྲྭ་བཙུན་ཚོ་ཧ་ལམ་ད་གྲངས་ཀ་སོར་ཞུས་པ་ཡིན་ན་30%་ཙམ་ཞིག་མི་འདུག་གསུང་གི་འདུག་བ་ལོ། མང་ང་ད་ཧི་མ་ལ་མི་རིགས་རེད་འདུག་བ། ད་འདི་ང་ཚོའི་གི་ཕུགས་ཀྱི་ད་དམིགས་ཡུལ་འདི་ད་ཅིག་བོད་ནང་ལོགས་ལ་ད་ང་ཚོའི་གི་ཆོས་ལུགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན་པ་ཡིན་ནའི་ཨ་ནི་ཅིག་ནང་ཆོས་འདི་ད་ད་ལྟ་བསྡད་ཡོད་པ་མ་འོངས་པ་ད་ང་ཚོའི་གི་བདེན་མཐའ་གསལ་བ་ཡིན་ན་བོད་ལ་ཕར་ཅིག་ང་ཚོ་ཕར་ཁྲིད་ཡ་གི་ད་ད་ལྟ་དུ་དམིགས་ཡུལ་འབྱོར་བ་ལོ། འདིའི་དམིགས་ཡུལ་འགྲུབ་ཡ་ལ་རེད་བ་ལོ། ང་ཚོ་ད་ལྟ་ཧི་མ་ལ་ཡའི་གི་མི་རིགས་ཀྱི་ད་དམིགས་བསལ་ད་ག་ལེ་ག་ལེ་ད་དགོན་པའི་གི་ད་ཅིག་ཆ་ཚང་ད་ཅིག་འཛིན་སྐྱོང་ད་ཚང་མ་ག་ལེ་ག་ལེ་ད་ཧི་མ་ལ་མི་རིགས་རང་གི་གནང་ཡ་གི་འདིའི་ཕྱོགས་ལ་ང་ཚོ་འགྲོ་གི་འདུག་བ་ལོ། ཨ་ནི་དེ་འདྲས་ཅིག་ང་ཚོའི་གི་ད་ད་ལྟ་རང་ནས་དེ་ཚོ་ཚང་མ་ད་འདི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་ཙང་འདི་ང་ཚོའི་གི་ད་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ཨ་ནི་འགྱུར་བ་འདི་འགྲོ་བ་འདི་ང་ཚོའི་གི་མ་འོངས་པ་ད་ཅིག་ག་ལབ་དགོས་རེད། བརྟན་པོ་ཞིག་ཡོང་ཡ་ཅིག་ཡོད་རེད་བ་ནོ། འདི་ད་ལྟ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཤིན་ང་ཚོ་འདི་རེད་འདུག་ལ་ཨིན་ཇི་ནང་རི་ཨེག་ཊིབ་མོཌ་བཟོ་རེད། གནས་ཚུལ་ཅིག་ཡོང་གི་ཡོད་པ་བྱས་འདི་ལ་ད་ང་ཚོས་གི་ད་ཅིག་རྗེས་ལུས་མ་ཐེབས་ཡ་གི་ད་རྗེས་ཟིན་ཟིན་བཟོ་རེད་ཅིག་ང་ཚོ་ད་ལྟ་འདུག་ཕེབས་ཀྱི་འདུག་བ། འདི་ད་འཕྲལ་སེལ་འཕྲལ་སེལ་ལ་ང་ཚོ་ད་འགྲིག་འགྲོ་གི་རེད། ཡིན་ནའི་ད་ཕུགས་ལ་ངས་བསམ་ན་ཏན་ཏན་དུས་ཚོད་ཤར་གི་རེད་བསམ་གྱི་འདུག་ཨ་ལས་ད་ང་ཚོ་ད་ཕྱི་དྲགས་ཤག་ཟེར་ཆོག་རེད་བ། འདི་སྐབས་ང་ཚོ་དེ་འདྲ་བྱས་ཡོད་ན་དེ་འདྲ་གནང་ཡོད་ན། ཨ་ནི་ད་ལྟ་ཏིས་འདི་ལས་ཡག་ག་ཆགས་ཡོད་ཆགས་པ་ཡོད་ཟེར་ཞིག་དེ་འདྲས་ཅིག་ངས་ཏན་ཏན་ད་དུས་དུས་དེ་འདྲས་ཅིག་བསམ་པ་ཡིན་ན་ཡང་ཕྱི་དྲགས་རེད་བ། སོ་ད་ད་ག་རང་ཐོག་ནས་ང་ཚོ་ཆོས་ཕྱོགས་ཐོག་ནས་རེད་བ། ད་ལྟ་འབྲེལ་ལམ་ཡོད་པ་འདི་ང་ཚོས་ཀྱི་ད་ག་འདྲས་དགོངས་པ་བཞེས་དགོས་འདུག་ཨ་ནི་ག་འདྲས་ང་ཚོས་ཀྱི་ད་ང་ཚོ་དང་ཧི་མ་ལ་ཡའི་མི་རིགས་བར་ལ་ཨ་ནི་ཅིག་ཕྱག་ལས་གནང་སྟངས་ག་འདྲས་ད་ཕར་ཚུར་ད་ཅིག་ཡོད་རེད་བ། ཕྱག་ལས་གནང་སྟངས་ག་འདྲས་ང་ཚོས་ཀྱི་དགོངས་པ་བཞེས་དགོས་འདུག་དེའི་ཐོག་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་གཞན་དག་ད་ལྟ་ང་ཚོ་ད་ ཧི་མ་ལ་མི་རིགས་དང་ང་ཚོའི་བར་ལ་ད་ལོ་བརྒྱ་ཕྲག་མང་པོ་འབྲེལ་ལམ་ཡོད་རེད་པ་ལོ། ད་འདི་ང་ཚོའི་ཆོས་ཕྱོགས་ཐོག་ནས་ཡོད་རེད། ཨ་ནི་ཅིག་རིག་གཞུང་ཐོག་ནས་ཡོད་རེད། སྐད་ཡིག་ཐོག་ནས། ཨ་ནི་སྤྱི་ཚོགས་ཐོག་ནས། འདི་ང་ཚོའི་གི་ད་ལྟ་ལ་ཡོད་པ་ལས་ལྷག་ང་ཚོའི་ངོས་ནས་ད་ཅིག་འཆར་གཞི་བརྟན་པོ་ཅིག་གཙང་མ་ཅིག་ཨ་ནི་ཅིག་རྒྱང་རིང་པོ་བསམ་བློ་བཏང་ནས་ང་ཚོའི་གི་ད་དེ་འདྲའི་ཅིག་ད་པོ་ལི་སི་ཅིག་བཟོ་དགོས་རེད་བསམ་གྱི་འདུག་རེད་པ་ལོ། ཨ་ནི་ང་ཚོ་ས་མཚམས་ཁག་ལ་བཞུགས་མཁན་ད་ང་ཚོ་གཞིས་ཆགས་མང་པོ་ཡོད་རེད་པ། དེ་བ་ལ་ཡིན་པ་ཡིན་ནའི་འདིའི་གཞིས་ཆགས་དེ་སྟོང་པ་མ་ཆགས་ཡ་ཅིག་ད་ཉེན་ཁ་འདུག་པ། སྟོང་པ་ཆགས་ཡ་མང་ཆེ་ད་སོ་སོ་སྒེར་དཀའ་ངལ་ཡིན་ནའི་ག་རེ་ཡིན་ནའི་རེད་པ་ལོ། ད་ཕ་ནས་མང་པོ་ཅིག་སྤོས། ཨ་ནི་ཕར་ལྷོ་ཕྱོགས་དང་གཞན་དག་དུ་བ་བྱང་ང་ཚོ་ཡང་དུ་བ་རྒྱ་གར་གྱི་དུ་བ་གཞིས་ཆགས་གཞན་དག་དུ་བ་ལ་ཡང་ད་ག་ལེ་ག་ལེ་འདི་སྤོ་ཡུན་དེ་ཡོང་གི་འདུག་པ། ད་འདི་ང་ཚོའི་གི་སྒྲིག་འཛུགས་ཀྱི་རེད་པ། འདིའི་ནང་ལ་ད་ཕ་གིའི་མི་མང་ཚོ་ཅིག་ཏིས་རྒྱུན་རིང་བསྡད་ཐུབ་ཡ་དང་གནས་ཐུབ་ཡ་གི་ང་ཚོ་ག་རེ་ཡིན་ནའི་ཅིག་མཐུན་རྐྱེན་ཡིན་ནའི་ཐོས་པ་སྦྱང་ཡ་དང་ཨ་ནི་ཅིག་རྒྱབ་སྐྱོར་ཡིན་ནའི་ག་རེ་ཡིན་ནའི་ད་ལས་འགུལ་ཡིན་ནའི་ག་རེ་ཡིན་ནའི་ཏིས་ཏན་ཏན་ངས་ཀྱི་སྤེལ་དགོས་རེད་བསམ་གི་མ་རེད། འདི་ང་ཚོའི་གི་ད་ཅིག་ད་ལྟ་གཟིགས་དང་། རྒྱ་མིས་ག་རེ་བྱེད་ཀྱི་འདུག་རེད་པ་ལོ། ས་མཚམས་ཕར་ཕྱོགས་ཕྱོགས་ལ་ད་དཔེ་ གྲོང་ཚོ་ཁོ་རང་རྒྱབ་ དཔེ་དེ་འདྲ་རང་རྒྱབ་ནས་ད་ཡོད་རེད་པ། དཔེ་ཞེ་པོ་འགྱུར་བ་བཏང་གི་འདུག་པ། ད་དེ་འདྲ་ད་ང་ཚོས་གི་ད་ལག་འཁྱེར་མ་རེད། དེ་ཡིན་ནའི་ད་ང་ཚོས་གི་ད་ཡོད་རེད་པ། གང་ཐུབ་ཐུབ་ཅིག་མ་གནང་བ་ཡིན་ན་ད་ལྟ་ཡོད་པ་དེ་ང་ཚོས་གི་ད་ཕར་ཅིག་ད་སྣང་མེད་རང་གནང་དགོས་མ་རེད། དེ་ཡིན་ནའི་ད་ཅིག་དུས་རང་སོར་བཞག་བཞག་པ་ཡིན་ན་ཨ་ནི་ག་ལེ་ག་ལེ་ད་ལ་དྭགས་དང་ཨ་ནི་ཀ་རྡོར་སྒང་གསུམ་དང་དུ་བ་གཉིས་པ་བོད་པ་ཕ་གི་ཡོད་རེད་ད་ཟེར་ཅིག་དེ་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་ཆེ་དྲགས་རེད་བསམ་གྱི་འདུག་སོ་ད་ལྟ་རང་ནས་ད་ལྟ་གནང་དགོས་པ་དེ་ནས་འདི་ལས་ལྷག་ང་ཚོས་ཀྱི་དཔེ་སྲིད་ཇུས་ད་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་རེད་པ། ད་འདི་མི་གཅིག་གཉིས་གཅིག་པོ་གིས་ངས་བསམ་ན་དེ་འདྲ་ཡོང་ཡ་ཡོད་བསམ་གྱི་མི་འདུག་ད་དུ་བ་ལ་དེའི་ཐོག་ལ་ང་ཚོ་ད་འབྲེལ་བ་བྱེད་ས་ད་མི་དེ་འདྲ་མཁས་པ་དང་ན་མི་དེའི་ཐོག་ས་གནས་ཀྱི་ད་དེ་འདྲ་ཡོད་རེད་པ་ལོ། དུ་བ་ང་ཚོ་ནམ་རྒྱུན་འབྲེལ་བ་གནང་ས་ཁོང་ཚོ་ལ་ང་ཚོ་གི་བཀའ་བསྡུར་གནང་ཨ་ནི་ལམ་སྟོན་ཞུས། ཨ་ནི་ཚང་མ་ཨིན་པུཊ་ཟེར་གྱི་རེད་པ་ལོ། འདུ་ཚོ་ཚང་མ་ལེན་ནས་ཨ་ནི་ང་ཚོ་གི་དེ་འདྲ་ད་ལུག་ནོརཐ་གི་དེ་འདྲ་པོ་ལི་སི་ཅིག་དེ་འདྲ་ང་རང་ཕྱོགས་ནས་དེ་འདྲ་འཆར་གཞི་ཅིག་ཡོད། ཨ་ནི་ལགས་སོ། འདི་ད་ལྟའི་གི་གནས་སྟངས་ཐོག་ལ་ཨ་ནི་ངས་ཀྱི་of course ད་ལྟ་ང་ཚོ་ད་ལྟ་མི་རྒྱ་གཞུང་གི་ཁྲིམས་དང་ཨ་ནི་ཡང་ག་རེ་ཡིན་ནའི་དེའི་སྐབས་ཀྱི་གནས་སྟངས་ལྟ་གི་ལྟ་གི་བཞིན་བྱེད་དགོས་རེད་པ། ཡིན་ནའི་ངས་ཀྱི་དེའི་ཕྱོགས་ལ་འགྲོ་བ་ཙམ་གྱིས་ཡང་དེ་འདྲའི་ཡང་དཀའ་ངལ་ཆེན་པོ་འཕྲད་ཡ་དང་དེ་འདྲའི་ངས་བརྟན་པོ་གནང་བས་ན་ངས་ཕལ་ཆེར་དེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཉེ་བའི་གནད་དོན་ཁ་ཤས་ཅིག་ལ་མར་བལྟས་པ་ཡིན་ན་ད་ད་ལོ་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་ཀྱི་སྒེར་ལངས་ཅིག་བྱུང་ཡོད་རེད། Gen Z protest ཞུས་ནས། ད་ག་ནང་བཞིན་ལ་དྭགས་ནང་ལོགས་ལ་འདི་འདྲ་པོ་གི་གནད་དོན་ཅིག་བྱུང་ཡོད་རེད། འདི་ནང་ལོགས་ལ་ད་ང་རང་ཚོ་བོད་པའི་གི་ངོས་ནས་ད་ཐེ་ཇུས་དང་གནོན་ཤུགས་ག་གེ་ཅིག་མེད་པ་ཡིན་ནའི་གི་ང་ཚོ་ལ་ཡ་ལ་ཅིག་སླེབས་བསྡད་ཀྱི་འདུག་བ། འདི་ནང་ལོགས་ལ་གོང་ས་མཆོག་གི་མཚན་ཡང་བྲིས་ནས་མར་སླེབས་ཡོང་གི་འདུག་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་ནང་ལོགས་ལ་ལག་པ་ཡོད་རེད་ལབ་ནས་དེ་འདྲའི་ད་ཅིག་ཡ་ལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ལགས་རེད་ལགས། ད་གནད་དོན་དེ་འདྲའི་ཅིག་གི་ཁྲོད་ནས་ཡང་དེ་འདྲའི་འདྲ་བོ་དེ་ཤུགས་ཆེན་པོ་ཡ་ཅིག་མེ་འདྲ་བོ་ཅིག་འབར་བ་ཡིན་ན་ཡང་ས་ཁུལ་འདི་གའི་ནང་ལོགས་ལ་ང་རང་ཚོ་བོད་པ་བསྡད་མ་ཐུབ་ཡའི་དཀའ་ངལ་ཅིག་ཡང་འཕྲད་མ་སྲིད་པ་རེད་མི་འདུག་བ་ལ། དེ་འདྲའི་ཅིག་ཞུས་པའི་སྐབས་སུ་ད་ད་ལྟ་ལུག་ནོརཐ་གི་ཐབས་ཇུས་དེ་ང་ཚོ་འདི་སྤེལ་བའི་སྐབས་སུ་ཡང་གནད་དོན་འདི་གའི་ལྟ་བུ་གི་ཡང་འགོག་རྐྱེན་ཞུ་དགོས་རེད། ག་འདྲ་འདྲ་བོ་ཅིག་ཆགས་པ་སྲིད་འདུག་ད་རེད། དཀའ་ངལ་ད་ང་ཚོ་ད་དཀའ་ངལ་འཕྲད་ས་རེད་བསམ་ན་ད་ལ་བ་ད་ག་རེ་ཡིན་ནའི་འཕྲད་སྲིད་ཀྱི་རེད་བ། ང་ཚོ་གལ་སྐོར་ཅིག་མ་བྱས་པ་ཡིན་ནའི་ད་ད་ལྟ་དཀའ་ངལ་དེ་ཚོ་འཕྲད་བསྡད་ཀྱི་འདུག་བ་ལོ། ངས་བསམ་ན་ད་ལྟ་ལུག་ནོརཐ་གི་ཐབས་ཇུས་དེ་འདྲས་ཅིག་བརྟན་པོ། ཨ་ནི་ཕུགས་རྒྱང་རིང་པོ་རེད་བ། ཨ་ནི་དམིགས་བསལ་ས་གནས་ལ་ཡོད་པ་ཚོ་གི་ད་ཕ་གིའི་ད་ཅིག་ཉམས་མྱོང་ཡོད་མཁན་འདི་རྒྱུས་ཡོད་མཁན་དེ་ཚོ་གི་ཨ་ནི་ལམ་སྟོན་ལེན་རེད་བ། དེའི་སྒང་ལ་གཞི་བཞག་པ་ཡིན་ན་དངོས་གནས་ང་ཚོའི་ཐབས་ཤེས་གཙང་མ་ཅིག་དང་བརྟན་པོ་ཅིག་ཏན་ཏན་ངས་ཀྱི་འདུག་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ང་རང་སྒེར་འདི་ཐོག་ལ་བསམ་བློ་འཁྱེར་ཕྱོགས་དེ་འདྲས་ཅིག་ཡིན། ད་མི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་བྱེད་དུས་སྒང་ནས་ང་ཚོའི་གི་ད་མི་གནས་སྟངས་ལྟ་གི་ལྟ་གི་བྱས། ཨ་ནི་གཙོ་བོ་ད་འདི་ན་ད་གཞུང་གཉིས་འབྲེལ་བ་ཡོད་རེད་བ། རྒྱ་གར་གཞུང་དང་བལ་ཡུལ་གཞུང་། ཨ་ནི་འདིའི་སྐབས་ཀྱི་ད་ག་རེ་རེད་ཤག་དེ་ཚོ་ཚང་མ་ལ་དེ་ཚོ་ཚང་མ་ད་འདི་ཐབས་ཇུས་འདི་ཡར་བཟོས་པའི་སྐབས་དུ་དེ་ཚོ་ཚང་མ་འདི་ནང་ལ་ད་འདི་འབྲེལ་བ་ཆེ་བོ་འདུག་བ། ཨ་ནི་འདི་ཚང་མ་དེ་ཚོ་ཚང་མ་བསམ་བློ་བཏང་པའི་ཐོག་ནས་ཨ་ནི་ངས་འདི་ཐབས་ཇུས་འདི་འདྲ་བཟོས་པའི་སྐབས་ལ་དེ་འདྲ་ཡག་པོ་བསམ་བློ་བཏང་པ་ཡིན་ན་ཨ་ནི་བརྟན་པོ་ཅིག་བྱས་པ་ཡིན་ན་ངས་ཏན་ཏན་བྱེད་ཡག་གི་འདི་ད་ལྟ་གོ་སྐབས་ཤིག་མཐོང་གི་འདུག་ལགས། ལགས་སོ། ད་སྲིད་སྐྱོང་གི་འགན་སུས་བཞེས་པ་ཡིན་ནའི་ཀྱེ་ད་ང་རང་ཚོ་བོད་དོན་འཐབ་རྩོད་སྐོར་ལ་ཞུས་པའི་སྐབས་སུ་བོད་རྒྱ་འབྲེལ་མོལ་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་བཀའ་ཤག་གི་ངོས་ནས་ད་རྒྱ་ནག་གི་མཉམ་དུ་སྒོ་རྒྱབ་ཀྱི་འབྲེལ་མོལ་ཅིག་ཡོང་གི་ཡོད་བསྡད་པ་དེ་འདྲ་ཅིག་གསུང་གི་ཡོད་རེད། སྐལ་རྡོར་ལགས་ཀྱི་ངོས་ནས་ད་མ་འོངས་པ་གལ་སྲིད་སྲིད་སྐྱོང་ལ་འོས་འདེམས་བྱུང་པ་ཡིན་ན་བོད་རྒྱ་འབྲེལ་མོལ་འདི་དངོས་སུ་ཡོང་ཐུབ་ཡས་ལ་ཡ་ཅིག་ཡང་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་འཆར་གཞི་འདྲ་བོ་དེ་འདྲ་གང་ཡོད་ན་ད་ལྟའི་ཆ་ལ། ད་འབྲེལ་མོལ་དེ་རེད་བ། ངས་ད་འདུག་ས་དུས་ག་ནས་ད་གསུང་བདེ་པོ་ཞུ་གི་འདུག་བ་ལོ། ངས་འབྲེལ་མོལ་ཐོག་ཤུགས་རྒྱག་གི་ཡིན། ཨ་ནི་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ཡིན་ནས་ད་ད་ལྟ་དངོས་ཡོད་ གནས་སྟངས་འདི་ད་འདི་ཁག་པོ་ཞེ་པོ་ཞིག་འདུག་ག་ཅི་ཟེར་ན་འདི་ད་ང་ཚོ་ལ་འདི་ལ་ཞེ་དྲག་ད་ཅི་མང་ང་འདི་ད་རྒྱ་ནག་གཞུང་ལ་ད་ཅི་རག་ལས་ཀྱི་བཟོ་འདྲ་ཆགས་ཀྱི་འདུག་བ། དཔེ་བཞག་ན་ད་2010་ནས་ད་དཔེ་དེ་འབྲེལ་ལམ་དེ་ཆད་རེད་བ། ད་མི་རྒྱབ་ནས་ཅི་དུ་ས་ཏི་སི་སི་ཡོང་བསྡད་ཡོད་རེད་དེ། ཡིན་ནའི་ད་ཆེ་ས་ནས་ད་ལྟ་བར་དུ་ད་ང་ཚོ་གས་འགྱུར་བ་གས་ཕྱིན་མ་སོང་བ། ད་འདི་ལ་ངེད་ཀྱི་གཞན་དག་གས་ད་ཞུ་གསར་པ་འདི་གས་ཞུ་ཡ་མེད་རེད་བ། ཡིན་ནའི་ད་འདི་ལ་ངས་ད་ལྟའི་གི་ད་ང་ཚོའི་གི་ད་གནང་བསྡད་ཡོད་རེད་བ། འདི་མུ་མཐུད་གནང་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་ནང་བཞིན་ད་རྒྱལ་སྤྱིའི་སྡིངས་ཆ་ནང་ལ་ང་ཚོའི་གི་བོད་དོན་དང་རྩ་དོན་ཐོག་ལ་ག་ཚད་ཤུགས་ཆེ་སུ་འགྲོ་ཐུབ་པ་ཡིན་ན། འདི་འབྲེལ་མོལ་བསྐྱར་གསོ་བྱེད་ལ་ཏག་ཏག་ཕན་གྱི་རེད་བསམ་གྱི་འདུག་ད་མཚམས་མཚམས་ཡང་ང་ཚོའི་བསམ་བློ་བཏང་སྟངས་འདི་ཡང་གང་འདྲས་ཕན་གྱི་ཡོད་ན་བསམ་སྲིད་ཀྱི་རེད་བ། ངས་ནི་འདི་འབྲེལ་བ་རྦད་ང་ཚོའི་གི་འདི་ནང་བཞིན་རེད་བསམ་གྱི་འདུག་ད་ལྟ་དངུལ་གྱི་ད་ཕྱོགས་གཉིས་ཡོད་རེད་བ། དེ་ང་ཚོའི་གི་ད་འབྲེལ་མོལ་བསྐྱར་གསོ་བྱེད་ཡ་ད་ག་རེ་ཡིན་ནའི་ད་ཅི་རྒྱ་ནག་གཞུང་གི་ད་ཅི་སུ་དང་འབྲེལ་བ་བྱེད་ཀྱི་ཡོད་ནའི་ང་ཚོས་ད་འབྲེལ་མོལ་བྱེད་གྲ་སྒྲིག་ཡོད་ག་རེ་ཡིན་ནའི་ཡོད་རེད། ད་ང་ཚོས་ཅི་གསུངས་བསྡད་ཡོད་རེད་བ་ལོ། ཨ་ནི་བྱེད་ཀྱི་ཡིན་ཟེར་བ། ཡིན་ནའི་ད་འདི་ཡིས་ད་ལྟ་དམིགས་བསལ་མཁན་གྲུབ་འབྲས་མཁན་ཐོན་གྱི་མེད་ཙང་ནི་ང་ཚོ་རེད་བ་ད་འདུག་སྒུག་མ་བསྡད་པ་བྱས། སྒུག་པ་ཡིན་ན་ང་ཚོ་ད་ཁེ་པོ་སླེབས་ས་མ་རེད། ག་ཅི་ཟེར་ན་རྒྱ་ནག་གཞུང་གི་ད་ལྟ་སྲིད་ཇུས་དེ་ད་དཔེ་གསལ་པོ་རེད་ཤག་རྒྱལ་བ་རིན་པོ་ཆེ་ད་དགུང་ལོ་91་ཕེབས་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོས་བསམ་ན་ད་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་མེད་མ་བཞུགས་པ་ཆགས་པ་ཡིན་ན་རེད་བ་ལོ། ཨ་ནི་བོད་ཀྱི་དཀའ་རྙོག་དེ་ཧ་ལམ་ད་ཧ་ལམ་ཁོང་ཚོ་རང་གི་ད་ཅི་གཙང་མ་བཟོ་ཐུབ་ཡ་གི་ད་དེ་ཁོང་ཚོ་གདེང་ཚོད་ཚོར་ཞིག་འདུག་བ། དེ་ཙང་ད་ང་ཚོས་དེ་འབྲེལ་མོལ་དེ་ད་མ་བྱས་པ་ཡིན་ནའི་བཞག་བཞག་པ་ཡིན་ནའི་གལ་གནད་འགག་གལ་མི་འདུག་ཏན་ཏན་ད་ད་ལྟའི་གི་རྒྱ་ནག་གཞུང་དང་རྒྱ་ནག་གི་ད་ད་ལྟ་འགོ་ཁྲིད་ཚོ་གི་ད་ཡོད་རེད་བ། དེའི་ཐོག་ལ་བསམ་བློ་བཏང་སྟངས་དེ་ད་དཔེ་གསལ་པོ་རེད་ཤག་ཨ་ནི་བོད་ནང་ལོགས་ད་སྲིད་བྱུས་དེ་དཔེ་ཚང་མ་ཕར་རྒྱ་དེ་ལ་ཕར་བསྒྱུར་ཡག་ད་རེད་བ། ཨ་ནི་རྦད་མི་རིགས་ཁོ་རང་ད་རྦད་ད་ང་ཚོ་གྲངས་ཀ་ཁོ་རང་ནས་རྦད་ཞེ་པོ་ཞིག་ད་འདི་ཡོད་རེད་བ། ཧེ་བག་ཞེ་པོ་ཞིག་ཡོད་རེད་བ་ལོ། ང་ཚོ་བོད་མི་ས་ཡ་7་ལྷག་ཙམ་ཞིག་ཡོད་མ་རེད། ཨ་ནི་འདི་ད་ག་ཚོད་བར་དུ་རེད་བ། འདི་ཁོང་ཚོས་ཀྱི་འདི་ག་ས་རྒྱུན་རིང་ལ་གནས་ཐུབ་ཀྱི་རེད་ཟེར་འདི་དྲི་བ་ཞིག་སླེབས་ཀྱི་འདུག་བ། སོ་ད་ལྟའི་སྲིད་བྱུས་འདི་འདུག་སེ་རང་ད་སྲིད་བྱུས་མཁྲེགས་པོ་འདི་འདུག་སེ་རང་སྐད་ཡིག་དང་མི་རིགས་དང་ཨ་ནི་ཆོས་ལུགས་ད་རྩ་མེད་བཟོ་ཡ་གི་སྲིད་བྱུས་མཁྲེགས་པོ་འདུག་སེ་རང་གནས་པ་ཡིན་ན་དངོས་གནས་ད་ཁག་པོ་ཞེ་པོ་ཆགས་ས་རེད་བ། དེ་ཙང་ང་ཚོ་སྒུག་བསྡད་ན་དངོས་གནས་ད་དེ་འདྲའི་ཅིག་གོ་སྐབས་བཟང་པོ་དང་དེ་འདྲའི་ཤར་ཡ་དེ་ངས་ཧ་ལམ་ད་དཔེ་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ནི་འབྲེལ་མོལ་ད་བྱེད་ཡག་གྲ་སྒྲིག་ད་ག་རེ་ཡིན་ནའི་ད་འདི་གནང་དགོས་ཡ་དེ་གནང་རེད་བ། ཡིན་ནའི་འདི་མཉམ་དུ་མཉམ་དུ་ང་ཚོའི་གི་ད་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལ་བོད་དོན་དང་རྩ་དོན་གི་ད་ལས་འགུལ་ཡོད་རེད་བ། འདི་ངས་བསམ་ན་ད་ལྟ་ལས་ལྷག་ཤུགས་ཆེ་སྤེལ་དགོས་རེད་བསམ་གྱི་འདུག་ད་ག་ཟེ་གི་ཨ་ནི་ཅིག་རྒྱབ་སྐྱོར་དང་ཨ་ནི་ཅིག་བོད་དོན་ཐོག་ལ་ཡང་ཅིག་ག་རེ་ཡིན་ནའི་ད་ཅིག་དོ་སྣང་འདི་ཤུགས་ཆེར་ཕྱིན་པ་ཡིན་ན་ཨ་ནི་ཡང་རྒྱ་ནག་གཞུང་ཡིན་པ་ཡིན་ནའི་ཨ་ལས་ད་རྒྱལ་སྤྱིའི་སྡིངས་ཆ་ནང་ལ་བོད་དོན་གྱི་འདི་ཐོག་ལ་ཅིག་མེད་པ་ཆགས་ཀྱི་མི་འདུག་ཟེར་བ། ཉུང་རུ་འགྲོ་གི་མི་འདུག་ད་དེ་ཏན་ཏན་ང་ཚོས་ཀྱི་ད་ག་རེ་ཡིན་ནའི་ཅིག་བསམ་བློ་བཏང་དགོས་ཡ་དང་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་བསམ་ནི་ཡང་འདི་འབྲེལ་བ་ཤུགས་ཆུང་ཤུགས་ཆགས་ཀྱི་རེད་བསམ་གྱི་འདུག་སོ་འདི་གཉིས་ཆ་འདི་ང་ཚོས་ཀྱི་ད་ཁྲིད་དགོས་རེད་བསམ་གྱི་འདུག་འབྲེལ་མོལ་གྱི་ད་བསྐྱར་གསོ་བྱེད་ཡ་དེ་འབད་བརྩོན་འདི་མུ་མཐུད་ནས་ད་ད་ལྟ་ཤུགས་ཆེ་ག་བཏང་དགོས་འདུག་ནས་འདི་བཏང་ཡ་བྱས། ཡིན་ནའི་འདི་མཉམ་དུ་མཉམ་དུ་ང་ཚོས་ཀྱི་ད་གིན་ངེད་ཀྱི་ད་ལྟ་དམ་བཅའ་དང་པོ་ཡོད་རེད་བ། རྩ་དོན་འདི་ང་ཚོས་ད་གང་གཙོ་བོ་བཞག་པའི་ཐོག་ནས་ང་ཚོས་ད་མདུན་ལ་འགྲོ་དགོས་འདུག་ཟེར་ཆོག་འདི་ད་དངོས་གནས་ང་ཚོས་ད་ནུས་པ་ག་ཚོད་ཡོད་པ་ད་འདི་ཐོག་ལ་སྤུངས་ནས་ཨ་ནི་ཕེབས་པ་ཡིན་ན་ཨ་ནི་འབྲེལ་མོལ་ཡོང་ཡ་གི་ད་ལྟ་ཡི་ད་རེ་བ་ཆུང་ཆུང་ཡོད་པ་དེ་དེ་ཆེར་འགྲོ་གི་རེད་བསམ་གྱི་འདུག་ནའང་། ལགས་སོ། དེ་ནས་ད་སྐལ་རྡོར་ལགས་ཀྱི་དམ་བཅའ་གསུམ་པ་དེ་ད་ང་ཚོའི་ད་ལྟའི་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཉམས་རྒུད་འགྲོ་བཞིན་པ་དང་དེའི་ཐོག་ད་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡ་གསུངས་ཡོད་རེད། ད་གལ་སྲིད་སྐལ་རྡོར་ལགས་སྐུ་ཉིད་ལྟ་བུ་ཅིག་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་མ་འོངས་པ་ད་ཅིག་རོགས་དངུལ་ད་ཐབས་ཤེས་བཏང་ཡ་གི་ཐོག་ལ་ཡ་ད་གདེང་སྤོབས་ཆེན་པོ་ཡོད་དེ་འདྲས་ཅིག་གསུངས་ཡོད་རེད། ད་ད་ལྟའི་བཀའ་ཤག་གིས་བཏོན་པའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་འབྲེལ་བའི་གི་སྙན་ཐོ་འདི་ལ་ང་ཚོས་འདུག་སེ་ཅིག་བལྟས་པ་ཡིན་པ། དེ་དུས་ག་ལ་ད་ལྟ་2021-22་ཀྱི་ཕྱོགས་བསྡོམས་མ་དངུལ་ལྟ་བུ་ཅིག་ཡིན་ན་ས་ཡ་3700་ལྷག་ཙམ་དང་ཨ་ནི་2022-23་ནང་ལོགས་ལ་ཡ་ས་ཡ་5832་ལྷག་ཙམ་འཕར་ཡོད་པ་བསྟན་གྱི་འདུག་ད་ནང་བཞིན་ད་གཏན་འཇགས་མ་དངུལ་ནང་ལོགས་ལ་ཡ་2022-23་ལ་ས་ཡ་32་དང་33-34་ལ་ཡ་ས་ཡ་32་འཕར་བ་དེ་འདྲ་ཅིག་བསྟན་གྱི་འདུག་ད་ནང་བཞིན་2020་དང་21་ལོ་གི་སྔོན་རྩིས་མ་དངུལ་དེ་དེ་སྔ་ས་ཡ་2700་ལྷག་ཙམ་ནས་ད་ད་ལྟ་2024-25་དེ་ནང་ལོགས་ལ་ཡ་3500་འཕར་ཡོད་པ་དེ་འདྲ་ཅིག་བསྟན་གྱི་འདུག་ཨ་ནི་ད་སྐལ་རྡོར་ལགས་ཀྱིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་གི་ད་དཔལ་འབྱོར་གནས་སྟངས་ཉམས་རྒུད་འགྲོ་གི་འདུག་གསུང་ཡས་དེ་ད་གཞི་རྩ་ག་འདྲ་ཅིག་གི་ཐོག་ནས་གསུང་གི་ཡོད་ན་ལབ་ཞུ། ད་འདི་ཡི་བཀྲ་ཤིས་ལྷ་མོ་ལགས་ངས་བསམ་ན་ཡོངས་གྲགས་རེད་བསམ་གྱི་འདུག་རེད་བ་ལགས། ད་ལྟ་ཁྱེད་རང་གི་གྲངས་ཀ་ཀློག་སོང་བ་ལགས། ཡིན་ནའི་ད་ད་ལྟ་ཚང་མས་ཀྱི་ད་འདི་མཁྱེན་པ་ཞིག་རེད་བ། ད་ལྟ་ང་ཚོ་ཨ་རི་གཞུང་གི་རོགས་དངུལ་འདི་ལོ་གཅིག་སྔོན་ལ་ལོ་ལྟར་རེ་ས་ཡ་14་སྡོམ་ཅིག་བརྒྱབ་ཡིན། ས་ཡ་14་རག་གི་རེད་བ། ད་འདི་རྦད་ཆ་ཚང་ཆད་པ་འདྲ་བོ་སོར་ཆགས་སོང་བ། སྤྱིར་བཏང་མི་ད་ལྟའི་བཀའ་ཤག་གིས་ས་ཡ་7་ཅིག་ཡན་སྐྱོར་གནང་ཡས་ཀྱི་ཞལ་བཞེས་གནང་བ་རེད་ཟེར་གྱི་འདུག་སྟེ། ཡིན་ནའི་ད་བར་དུ་ད་ལྟ་རྡ་རམ་ས་ལ་འབྱོར་ཡོད་ས་མ་རེད། ལགས་འོང་། ད་ཕ་གི་ལ་ཅིག་གནས་སྟངས་ཅིག་རྐྱེན་པས་ཕ་ནས་ད་ཨེ་པུ་རུབ་ལབ་ནས་ཆོག་མཆན་གནང་ཟིན་པ་བྱས་ནས་དེ་སླེབས་མ་ཐུབ་པའི་དཀའ་ངལ་ཅིག་འཕྲད་བསྡད་ འདི་ཡིན་ཙང་ད་ང་ཚོའི་ད་ལྟ་སྒྲིག་འཛུགས་ཀྱི་ད་རྩིས་ལོ་འདི་ད་ཧ་ལམ་ཟླ་བ་9་བཟོ་འགྲོ་གི་འདུག་བ། ད་ལྟ་25་26་གི་ད་ལྟ་རྩིས་ལོ་འདི། དེ་ད་ད་ལོ་ཆ་ཚང་མ་སླེབས་བཟོ་བྱུང་བས་ན་ད་ལོ་འདི་ཆ་ཚང་ད་ས་ཡ་14་ཆད་པ་ནང་བཞིན་རེད་བ་ལགས། སོ་འདི་ཡི་གཙང་མ་བྱས། དེ་ནས་རོགས་དངུལ་གསར་པ་དེ་འདྲ་རག་པ་དེ་འདྲ་ད་ལྟ་གན་དམིགས་བསལ་དེ་འདྲ་གན་ངས་ཤེས་པ་དེ་འདྲ་གན་མི་འདུག་རེད་བ་ལགས། དེ་ཡིན་ཙང་ད་རོགས་དངུལ་དེ་ཉུང་བ་ཕྱིན་པ་དེ་ད་དཔེ་གསལ་པོ་རེད་ཤག་ད་ད་ལྟ། སྔོན་རྩིས་དེ་མང་ང་ཕྱིན་པ་དེ་གཅིག་ངས་འདི་རེད་བསམ་གྱི་འདུག་ད་ལྟ་ང་ཚོའི་གི་ད་ལྟ་རྡ་རམ་ས་ལ་ད་འདི་རེད་བ་ལོ། སྒྲིག་འཛུགས་ཚང་མའི་གི་ལྷན་ཁང་འདི་མང་པོ་ཅིག་གི་མཉམ་དུ་འདི་ཡོད་རེད་བ། ད་ལྟ་ཧི་མ་ཅལ་ནང་ལ་ད་དེབ་སྐྱེལ་བྱེད་རྒྱུ་སོ་སའི་ཊི་རེད་བ། ཨ་ནི་རྒྱ་གར་གཞུང་གི་ད་མངའ་སྡེ་གཞུང་ཡིན་ནའི་དབུས་གཞུང་ཡིན་ནའི་སོ་སའི་ཊི་གི་ད་ལྟ་ད་ག་ལབ་དགོས་རེད། སྒྲིག་གཞི་ཟེར་ནས་འགྲིག་གི་མི་འདུག་ཡིན་ནའི་ད། ཁྲིམས་ཐོག་ནས་ཆ་རྐྱེན་གཅིག་འདི་རེད་འདུག་བ་ལོ། ཕྱི་ལོགས་ནས་དངུལ་རག་པ་འདི་སྒོར་མོ་100་ཞིག་རག་གི་ཡོད་ན། སྒོར་མོ་85་དེ་ལོ་ལྔའི་ནང་ཁུལ་ལ་བཏང་དགོས་འདུག་བ། ད་ད་ལྟའི་བཀའ་ཤག་གཅིག་ལ་ད་ལྟའི་བཀའ་ཤག་འདི་ལ་གཅིག་ག་རེ་ཡག་པོ་བྱུང་བ་རེད་ཞུས་པ་ཡིན་ན། འདིའི་སྔོན་གྱི་བཀའ་ཤག་གོང་མའི་སྐབས་ལ་ད་དངུལ་ག་ཚད་ད་རུག་རུག་གནང་ཐུབ་ཡོད་ནའི་རེད་བ་ལོ། འདིའི་ལོ་ལྔ་གི་སྒེའུ་ཁུང་ཅིག་ཡོད་རེད་བ། འདིའི་སྒེའུ་ཁུང་འདི་ད་ལྟ་ད་ལྟའི་བཀའ་ཤག་ལ་གཞི་ནས་སྒེའུ་ཁུང་འདི་ཕྱེ་བ་རེད་ད། སོ་ཁྲིམས་ཐོག་ནས་ད་གདམ་ག་ཡོད་མ་རེད། ཁོང་ཚོ་ད་བཏང་བ་འཁེལ་གྱི་ཡོད་རེད། སོ་འདིའི་དངུལ་འདི་ད་ད་ལྟ་སྔོན་མ་བྱུང་བ་འདི་ད་ད་ལྟ་སྔོན་རྩིས་ནང་ལ་ད་ཤར་བསྡད་ཀྱི་ཡོད་རེད་བ། སོ་འདི་ངས་མང་པོ་ཅིག་ཕལ་ཆེར་ད་ཁག་ཡོད་མ་རེད་བསམ་འདུག་ག་རེ་ཟེར་ན་ད་འདི་ཡང་ང་ཚོའི་ད་ས་འདི་འགྲོ་སྟངས་ཞིག་རེད་བ་ལོ། སོ་གྲངས་ཀ་ཡ་ཏིས་འཕར་དགོས་ཡ་ཅིག་ངས་འདི་ནས་ད་དུ་དངུལ་མང་པོ་ཅིག་འདི་ནས་མར་བཏང་དགོས་ཀྱི་ཡོད་ཙང་ནི་ཨ་ནི་ད་ལྟ་འཛིན་སྐྱོང་གི་བཏང་གནང་དགོས་རེད་བསམ་གྱི་འདུག་རེད་བ་ལོ། ད་ངས་འདི་སྐོར་ཞེ་དྲག་གས་ཞུ་གི་མེད། ང་དེ་ལོ་བཞི་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ད་ལྟ་ད་གིན་གོང་དུ་གསུངས་སོང་བ་ལ་ཁོང་གིས་ལོ་བཞི་རིང་ལ་དེའི་གི་ད་འགན་འཛིན་བྱས་གོ་སྐབས་བཟང་པོ་ཞིག་རག་སོང་། འདིའི་སྐབས་ཀྱི་ལས་བྱེད་ཚོ་ང་ཚོ་ག་ཚོད་ཡོད། ལས་བྱེད་40་ལྷག་བྱས། ཨ་ནི་ད་བ་ཆོད་གན་ཁ་ཤས་ཤིག་ཡོད་རེད། ད་བསྡོམས་མེད་ན་50་ལྷག་ཙམ་ཡོད་རེད། ཨ་ནི་ངས་བསམ་ན་ཡག་ཤོས་རེད་བ། ད་ལྟ། ད་མ་འོངས་པ་ད་ང་ཚོ་འོས་བསྡུ་སྐབས་ལ་ངའི་སྐོར་ལ་རེད་བ། ད་ཅི་དཔལ་འབྱོར་ཡང་བསྡུ་རུབ་བྱེད་ཡ་གི་ད་ངའི་ལས་ཀ་ག་འདྲ་བྱས་སོང་ཟེར་ཡ་ཅི། ད་ལྟ་མི་མང་ནང་ལོགས་ལ་ཨ་ནི་ཅི་བཀའ་འདྲི་ཞུ་ཡ་གི་འདོད་པ་ཡོད་ན། འདིའི་སྐབས་ཀྱི་ད་གསར་འགྲོ་བ་ང་ཚོ་དཔལ་འབྱོར་ཡར་རྒྱས་ཐེབས་རྩ་གི་འདིའི་སྐབས་ལས་བྱེད་ལ་ད་བཀའ་འདྲི་ཞུ་ན་རེད་བ། ཁོང་ཚོས་ཀྱི་ད་དཔེ་གསལ་པོ་གསུང་གི་རེད་བསམ་གྱི་འདུག་ངའི་གི་བསྡད་ཤུལ་ང་ལོ་བཞི་བསྡད་ཤུལ་ང་ལ་དཀའ་ལས་ག་ཚོད་བརྒྱབ་པ། ཨ་ནི་ཡར་རྒྱས་ག་ཚོད་བཏང་པ་རེད་བ། ཕྱིན་པ། ཨ་ནི་འགྱུར་བ་ག་ཚོད་འགྲོ་བ། འོ་ད་ག་རང་རེད་བ། སེམས་ཤུགས་ད་ག་རང་། ཨ་ནི་དཀའ་ལས་ད་ག་རང་ངེད་ཀྱི་སྒྲིག་འཛུགས་ཡོངས་ལ་རྒྱབ་ཡག་གི་ཨ་ནི་འདོད་པ་ཡོད། ཨ་ནི་བྱེད་ཐུབ་ཡག་གི་གདེང་ཚོད་ཡོད་རེད་བ་ལོ། སོ་ངས་ད་ལྟ་ཁ་སང་གསལ་བསྒྲགས་ནང་ལ་ཞུས་པ་ཡིན། ད་དེ་ཅིག་ག་ལབ་དགོས་རེད། དམ་བཅའ་ཟེར་ནས་འགྲིག་མི་འདུག་ཁས་ལེན་ཟེར་ནས་འགྲིག་གི་མི་འདུག་གལ་སྲིད་ད་རེས་མི་མང་གིས་གོ་སྐབས་ཤིག་གནང་བ་ཡིན་ན། ངེད་ཀྱི་ད་ལྟ་ང་ཚོ་ད་ལྟ་ཨ་རི་གཞུང་གི་རོགས་དངུལ་ཆད་བསྡད་ཀྱི་ཡོད་རེད་བ། དེ་ཡང་བསྐྱར་ཡང་བསྐྱར་གསོ་བྱེད་ཐུབ་ཡག་གི་ཐབས་ཤེས་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ག་ལ་གང་འཚམ་ཅིག་ཕལ་ཆེར་བྱེད་ཐུབ་ཡག་གི་གདེང་ཚོད་ཡོད་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་ལྟ་འདི་སྔོན་ལ་གསར་འགོད་ལྷན་ཚོགས་སྐབས་སུ་སྐལ་རྡོར་ལགས་ཀྱིས་གསུངས་པའི་ནང་ལོགས་ལ་ད་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡ་དེང་སང་བར་བརྒལ་བཀའ་འཁྲོལ་ཞུ་མཁན་དེ་ཞུ་ཡས་དེ་ད་ཉུང་རུ་འགྲོ་བ་དང་འགྲོ་ནས་དཔལ་འབྱོར་གནས་སྟངས་ཀྱི་སྐོར་ལ་ཅིག་གསུང་གི་འདུག་ད་ལྟ་ང་ཚོས་རྒྱུས་ལོན་བྱས་པའི་སྐབས་སུ་ད་རྩིས་ལོ་འདིའི་ནང་ལོགས་ལ་ཡ་ད་བཀའ་ཤག་གི་ངོས་ནས་བར་བརྒལ་བཀའ་འཁྲོལ་260་ལྷག་ཙམ་ཅིག་ཞུས་པ་དེ་འདྲ་ཅིག་བསྟན་གྱི་འདུག་ཨ་ནི་དེའི་ཐོག་ནས་ཡང་སྐལ་རྡོར་ལགས་ཀྱིས་དེ་སྔོན་གསུངས་པ་འདི་སྒང་ལ་སྣོན་པ་ག་རེ་སྐྱོན་ཡིན་ན། ད་འདི་འདིར་བ་ལོ་རེ་ཤམ་ལ་ཁ་ས་དངུལ་རང་གསར་པ་ཞིག་རང་ཡོང་གི་མེད་པ་ཡིན་ན། ཨ་ནི་ད་ལྟ་སྤྱིར་བཏང་ང་ཚོའི་གི་ད་ལྟ་སྒྲིག་འཛུགས་ཀྱི་སྔོན་རྩིས་འགྲོ་སྟངས་ཐོག་ནས་དངུལ་ལེན་ཆོག་ཡའི་བཀའ་འཁྲོལ་ཞུ་དགོས་རེད་བ། ཨ་ནི་དངུལ་འདི་ཨ་ནི་བཏང་ཆོག་ཡའི་བཀའ་འཁྲོལ་ཞུ་དགོས་རེད་བ་ལོ། ངའི་གོ་ཡ་སོ་རེད། ད་ལྟ་འདི་ངའི་གོ་ཡ་ལ། འདི་སྔོན་གྱི་བཀའ་ཤག་དང་ཡོད་རེད་བ། འདུག་ད་དུ་བསྡུར་བ་ཡིན་ན། འདས་པའི་དམིགས་བསལ་འདས་པའི་ད་ལྟ་ཟླ་བ་ཁ་ཤས་ཤིག་རིང་ལ་ད་ལོ་གཅིག་ཆ་ཚང་ཕལ་ཆེར་ཅིག་བྱས་ན་ད་ལྟ་ཁོ་རང་གྲངས་ཀ་འདི་ད་རང་ཡིན་སྲིད་ཀྱི་རེད་བ་ལོ། ཡིན་ནའི་ད་ད་ལྟ་ཉེ་ཆར་ང་ཚོ་ད་ལྟ་ད་ཨ་རིའི་གཞུང་གི་རོགས་དངུལ་འདི་ཆད་རེད་བ། ཨ་ནི་ད་ལྟ་དངུལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ་ལོ། འོ་འདིའི་ཉེ་ཆར་ ད་ལྟ་ཟླ་བ་ཁ་ཤས་ཤིག་གི་ད་གནས་ཚུལ་ཐོག་ལ་བལྟས་པ་ཡིན་ན། སྔར་ལས་ད་ཅིག་བསྡུར་བ་ཡིན་ན་རེད་བ་ལོ། ཨ་ནི་ཅིག་བར་བརྒལ་བཀའ་འཁྲོལ་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ད་ཅིག་བར་བརྒལ་བཀའ་འཁྲོལ་གྱི་ད་ཅིག་སླེབས་ཡག་གི་འདི་ཉུང་སོ་འགྲོ་གི་ཡོད་པ་ཞིག་འདི་གོ་ཡ་འདུག་ནའོ། ལགས་སོ། ལགས་སོ་སྐལ་རྡོར་ལགས། ཨ་ནི་འདི་ནས་ད་ད་ལྟ་སྐལ་རྡོར་ལགས་ཀྱིས་ཕྱི་ལོ་2021ནས་ཕྱིན་འདི་གཞུག་ལ་ཡ་ད་ལྟ་Asia Freedom Institute ལབ་ནས་ཨེ་ཤ་ཡ་རང་དབང་ལྟེ་གནས་ཁང་དེ་འདྲའི་ཚོགས་པ་ཅིག་གསར་འཛུགས་གནང་ནས་དེའི་འགན་འཛིན་འགན་འཁྱེར་ནས་བཞུགས་ཡོད་རེད་བ་ལ། འདིའི་ཁྲོད་ལ་ད་སྐལ་རྡོར་ལགས་ཀྱིས་ད་དཔྱད་རྩོམ་ཁག་ཅིག་འདུག་ཟེར་ནས་མཇལ་ཡས་བྱུང་སོང་། གཅིག་དེ་ད་ལྟ་Reimagining Tibetan Democracy ཞེས་པའི་གི་ད་བོད་མིའི་དམངས་གཙོ་དང་སྒྲིག་འཛུགས་ལ་བསྐྱར་ཞིབ་གནང་བའི་གི་སྙན་ཐོ་དེ་འདྲས་ཅིག་བཏོན་ཡོད་རེད། འདི་དག་གི་ནང་ལོགས་ལ་ད་ཁྱེད་རང་གིས་ད་ལྟ་སྒྲིག་འཛུགས་ཀྱི་ད་ནུས་པ་གོང་མཐོར་བཏང་ཡ་དང་དེ་གས་ལ་ཡ་ད་གཞི་རྒྱ་ཆེ་བའི་གི་ལེགས་བཅོས་ཞུ་རེད། Recommendation ཁ་ཤས་ཅིག་འདུག་བཏོན་གནང་ཤག་ད་ད་ལྟའི་གི་གནས་སྟངས་དང་དེ་གས་ལ་བལྟས་ནས་ད་སྐལ་རྡོར་ལགས་འདི་སྔོན་ལ་བྲིས་པ་འདི་གས་འདི་ད་ག་ཚོད་འདྲ་བོ་ཅིག་རན་པོ་གཟིགས་ཀྱི་འདུག་གནང་ཐུབ་པ་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་འདུག་ཁ་ན་སྐལ་རྡོར་ལགས་ཀྱིས་གསུངས་པ་ཆ་ཚང་དེ་དུས་ད་སྲིད་སྐྱོང་ཅིག་གིས་གནང་ཐུབ་ཡ་མ་རེད་བ། རེད་རེད་རེད། ད་འདི་ནང་ལ་ངས་ཅིག་ད་ལྟ་ད་རེས་ངས་ཀྱི་ཡང་ད་ལྟ་འདིའི་ཐོག་ལ་ཡང་ད་ལྟ་ཡིག་ཐོག་ནས་མར་དུ་དྲིལ་བསྒྲགས་བྱེད་འགྲོ་ཡོད་རེད་བ་ལོ། ཅིག་ངས་ཀྱི་ད་འདི་མི་འཛིན་སྐྱོང་གཅིག་པོ་གིས་གནང་ཐུབ་ཡ་ཡོད་མ་རེད་བ། གྲོས་ཚོགས་དང་ཨ་ནི་མཉམ་དུ་འདུ་བཀའ་བསྡུར་གནང་ཨ་ནི་རྒྱབ་སྐྱོར་དེ་དགོས་རེད་བ། ཡིན་ནའི་ངས་འགྱུར་བ་ཅིག་ག་རེ་བཏང་ཡ་འདུག་ཞུས་པ་ཡིན་ན། ད་འདི་ད་གིན་ངས་ཀྱི་ང་ཚོ་བོད་མི་སྒྲིག་འཛུགས་འདི་ཉམས་དེ་ཉུང་འགྲོ་གི་འདུག་ཨ་ནི་སྒྲིག་འཛུགས་རང་ཏིས་མ་ཉམས་འགྲོ་གི་འདུག་ཟེར་ཡ་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་ཚོ་ད་ལྟ་བཙན་བྱོལ་དམངས་གཙོ་འབྱོར་བ་ལོ། ད་ལྟ་ང་ཚོའི་གི་གྲོས་ཚོགས་ཀྱི་ད་འདི་ནང་ལས་རིམ་མང་པོ་ཞུ་ཡོད་རེད། ལོ་གཅིག་ལ་ཐེངས་གཉིས་འདུག་དང་པོ་དེ་སྔོན་རྩིས་བྱས། ཨ་ནི་སྤྱི་ཟླ་10པ་ནང་ལ་ལས་གཞི་རང་ཐོག་ནས་འདུག་ཚོགས་འདུ་ཚོགས་གནང་གི་ཡོད་རེད་བ། གྲོས་ཚོགས་ཚོགས་ཀྱི་ཡོད་རེད་བ། ད་གྲོས་ཚོགས་ཡིན་ནའི་ད་ལྟ་སྲིད་སྐྱོང་དང་ཨ་ནི་འཛིན་སྐྱོང་གི་ད་འདི་ཡན་ལག་ཡིན་ནའི་དེ་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ནའི་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་འདི་གི་ད་ཅི་ཕྱག་ལས་ག་རེ་ག་རེ་གནང་གི་ཡོད། འདི་ནང་ག་རེ་ག་རེ་ཡོང་གི་འདུག་ཟེར་ཞོར་བ་འདི་མི་མང་ལ་གསལ་པོ་བྱས་ནས་ང་ཚོའི་གི་དུས་ཚོད་ཐོག་ནས་ཨ་ནི་ཅིག་ཕུལ་ཐུབ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཨིན་ཇི་ནང་འདི་ཟེར་གི་རེད་བ། Open Government། འདི་ཉི་མ་ངེད་ཀྱི་རྩོམ་གཅིག་ནང་ལ་བྲིས། ང་ཚོ་དེ་འདྲས་ཅིག་སྡིངས་ཆ་ཅིག་དགོས་འདུག་དཔེ་བཞག་པ་ཡིན་ན་གྲོས་ཚོགས་ནང་ལ་ཨ་ནི་ད་གྲོས་ཆོད་ཡིན་ནའི་ཁྲིམས་འཆར་ཡིན་ནའི་ག་རེ་ག་རེ་སླེབས་ཤག་སུས་ཀྱི་འདི་ནང་འདི་བསྣམས་ཕེབས་ཤག་འདི་ལ་རྒྱབ་སྐྱོར་འོས་ག་ཚོད་རག་ཤག་རེད་བ། སུས་ཀྱི་རྒྱབ་སྐྱོར་གནང་ཤག་དེ་ཚོ་ཚང་མ་རེད་བ། གྲོས་ཚོགས་ད་ག་དུས་ཡིན་ནའི་རེད་བ། འདི་ནང་གསལ་པོ་བྱས་ནས་འདིའི་སྡིངས་ཆ་འདི་ནང་ལ་མཇལ་ཡ་ཡོད་པ། ཨ་ནི་འདི་ནང་ལྟ་ཡ་ཡོད་པ་ཞིག་དགོས་འདུག་འདི་ནང་བཞིན་ད་ལྟ་འཛིན་སྐྱོང་ཕྱོགས་ནས་སྲིད་སྐྱོང་ག་འདྲ་ཞིག་ཡིན་པ་ཡིན་ནའི་སྔོན་མ་ཀེམ་པེན་སྐབས་ལ་ཨ་ནི་ཁས་ལེན་དང་ཨ་ནི་ཅིག་ག་རེ་ག་རེ་གནང་གི་ཡིན་གསུངས་ཤག་ཟེར་བ། ད་འདས་པའི་ལོ་གཅིག་གཉིས་གསུམ་བཞི་ག་ཚོད་ཡིན་ནའི་རེད་བ། ད་འདི་ནང་ལ་ཨ་ནི་ག་ག་སྐྱེས་ཡོད་རེད་བ། དེ་དམ་བཅའ་དང་ཨ་ནི་ཁས་ལེན་ཚོ་སྒྲུབ་ཐུབ་པ་གནང་ཤག་དེ་གཅིག་པོ་མ་རེད། དམ་བཅའ་གནང་ག་ཚོད་ཁས་ལེན་གནང་མེད་པ་ཡིན་ནའི་ད་མི་སྲིད་སྐྱོང་གནང་བའི་སྐབས་ལ་རེད་བ། ད་ཅིག་སྲིད་བྱུས་ཡིན་ནའི་ཨ་ནི་ཅིག་ཐབས་བྱུས་ཡིན་ནའི་ཨ་ནི་ཡང་ཅིག་ལས་གཞི་ནས་གལ་ཆེ་ག་རེ་ག་རེ་འདུག་དེ་ཚོ་ཚང་མ་ད་ལྟ་ཆ་གཟིགས་ཡ་མི་འདུག་བ། ད་ལྟ་ཆ་ལ་མི་ད་བོད་མི་སྒྲིག་འཛུགས་དྲ་རྒྱའི་ནང་ལ་དེ་འདྲ་དེ་འདྲ་གནང་བ་རེད། དེ་འདྲ་དེ་འདྲ་ཞིག་དེ་ཕེབས་པ་རེད་ཟེར་ཡ་ཞིག་ད་ཅིག་བསམ་རྒྱུ་རང་མ་གཞི་དངོས་གནས་རང་ད་ཅིག་འདི་ནང་ལ་ཞིབ་ཚགས་པོ་ཞིག་ད་ལྟ་རྩ་ནས་ཨ་ནི་ད་ལྟའི་ཨིན་ཇི་ནང་ཏིས་མང་ང་མཇལ་ཡ་འདུག་བ། ད་དེ་འདྲའི་ང་ཚོའི་གི་ད་ཅིག་ཨོ་པན་གོ་ཝར་མེན་ཊི་དེ་འདྲའི་ཞིག་ད་ཨོ་པན་ཌི་མོ་ཀི་ར་སི་ཟེར་གྱི་ཡོད་ན་ག་རེ་ཟེར་གྱི་ཡོད་ནའི་དེ་འདྲའི་ངས་ཏན་ཏན་བཙུགས་ཐུབ་ཀྱི་རེད་བསམ་གི་འདུག་འདི་ལ་ང་ཚོའི་གི་ཞུ་བོ་ཞིག་དེ་འདྲའི་བཅའ་ཁྲིམས་ཡོད་རེད་བ། འགྱུར་བ་གཏང་དགོས་ཡ་དང་ཨ་ནི་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཡང་བགྲོ་གླེང་ཞུ་གནང་དགོས་ཡ་གི་དེ་འདྲའི་ངས་ག་ས་དེ་འདྲའི་མཁན་རྒྱུ་མཚན་གང་མཐོང་གི་མི་འདུག་སོ་དཔེ་མཚོན་ཆུང་ཆུང་ཞིག་ཚོ་ཞུས་པ་ཡིན་ན། ལས་གཞི་ཆོག་མཆན་བཏབ་པ་ཡིན་ན་ཆུང་ཆུང་རེད་དེ། ཡིན་ནའི་འདི་གི་ད་མཉམ་འཇོག་རེད་བ། འདི་གི་ནུས་པ་དེ་ངས་ཞུ་བ་ཨ་ནི་ཁྱབ་ཀྱི་རེད་བསམ་གི་འདུག་ནའོ། ལགས་སོ། ད་ད་ལྟའི་གི་ད་ང་རང་ཚོ་བཙན་བྱོལ་བོད་མིའི་གི་འཐབ་རྩོད་རེད། ང་རང་ཚོ་གི་བོད་མི་ཚང་མ་ལ་ཡ་སེམས་འཚབ་གནང་དགོས་ཀྱི་གནད་དོན་གཅིག་དེ་ད་གོང་ས་མཆོག་གི་ད་མ་འོངས་ཡང་སྲིད་ཀྱི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད་བ་ལ། ཨ་ནི་སྐལ་རྡོར་ལགས་ཀྱིས་དེ་སྔོན་ལ་ཡ་དཔྱད་རྩོམ་སྤེལ་བ་རེད། བཀའ་མོལ་གསུངས་པའི་ནང་ལོགས་ལ་ཡ་ད་ད་ལྟའི་བཀའ་ཤག་གི་ངོས་ནས་ད་གནད་དོན་འདིའི་ཐོག་ལ་ཡ་ད་wait and react ལབ་ནས་ཅིག་ད་སྒུག་ནས་བཞུགས་ནས་ད་ལས་དོན་སྤེལ་བ་མ་གཏོགས་ཅིག་སྐབས་དང་ད་དུས་ཚོད་ལ་དཔག་པའི་གི་ལས་དོན་ཅིག་སྤེལ་གྱི་མེད་པ་དེ་འདྲས་ཅིག་གསུངས་པ་དེ་འདྲས་ཅིག་ངས་མཇལ་སོང་ར། ཨ་ནི་ད་སྐལ་རྡོར་ལགས་ཀྱི་ངོས་ནས་ད་མ་འོངས་གལ་སྲིད་སྲིད་སྐྱོང་ཆགས་པ་ཡིན་ན་གནད་དོན་འདིའི་ཐོག་ལ་ཅིག་ལམ་སང་ཅིག་དུས་ཐོག་ལ་ཡ་ལས་དོན་སྤེལ་དགོས་ཡ་དང་དེ་འདྲས་འདྲ་བོ་ཅིག་ག་འདྲས་འདྲ་བོ་ཞིག་གནང་ཡ་འཆར་གཞི་ཡོད་ན། ད་འདི་རེད་བ། ངས་ཀྱི་ད་ལྟ་ང་ཚོའི་གི་ད་འདི་ད་ལྟའི་བཀའ་ཤག་གཅིག་པོ་ལ་ང་འདི་མཁན་སྐྱོན་བརྗོད་མཁན་བྱེད་ཀྱི་མེད། ཡིན་ནའི་འདི་ང་ཚོའི་གི་ད་སྤྱི་ཚོགས་ཡོངས་ཀྱི་ད་འདི་རེད་ཤག་ད་ལྟའི་གི་གནས་སྟངས་ཅིག་རེད་ཤག་ང་ཚོ་སྐུའི་ཡང་སྲིད་སྐོར་ལ་བཀའ་མོལ་ཙམ་ཞུས་པ་ཙམ་གྱིས་ཡང་ཏིས་དོགས་པ་རྣམ་རྟོག་དཔེ་མང་པོ་འདུག་བ། ད་འདི་ང་ཚོ་བྱེད་ན་འགྲིག་གི་ཡོད་ན། འདི་བླངས་ན་ཡོད་རེད་བ། ཨ་ནི་ཅིག་ཏག་ཏག་བསྡད་ཀྱི་ཡོད་ན། ཨ་ནི་འདི་ནང་བྱས་པ་ནི་ཡང་ང་ཚོ་འདི་ནང་ཅིག་ཐེ་བྱུས་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་དེ་འདྲས་ཀྱི་ཡང་ཅིག་གོ་བ་བཟོ་འདྲ་ཞིག་ལེན་གྱི་འདུག་བ། དེ་ངས་འདི་ནོར་རེད་བསམ་གྱི་འདུག་འདི་ངས་ད་སྤྱི་ཡོངས་ཞུ་གི་ཡོད། རེད། ད་རྒྱ་མི་ངོས་ནས་སྤྱི་ལོ་1995་ལོ་ལ་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པ་ནས་བཞིན་ཁོང་ཚོ་གྲ་སྒྲིག་བྱེད་བསྡད་ཡོད་རེད་བ། ཁོང་ཚོ་ཕ་གིར་གྲ་སྒྲིག་བྱེད་བསྡད་ཡོད་རེད། ཨ་ནི་མར་ཐོན་ཆོག་ཆོག་བྱས་བསྡད་ཡོད་རེད་བ། ད་ང་ཚོ་ལ་འདོད་པ་ཡོད་ནའི་འདོད་པ་མེད་ནའི་རེད་བ། འདི་ཆབ་སྲིད་ཆགས་ཡས་ཀྱི་ད་རྐྱེན་རེད་བ། བརྒྱ་ཆ་100་ཐམ་པ་ད་རེད་བ། ཆགས་ཡིན་པ་རེད་ད། དེ་འདྲ་ཡིན་ཙང་ང་ཚོ་ཏིས་ད་འདི་ཐོག་ལ་ཞེ་པོ་ཅིག་ང་ཚོ་གི་ད་འདི་སྤྱིར་བཏང་ཁག་པོ་དེ་ཡོད་རེད། ག་ཅི་ཟེར་ན་ད་འདི་མི་ང་ཚོའི་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་རེད་བ། ཏན་ཏན་ད་སེམས་ནང་ལ་དངོས་གནས་ད་ཅིག་ག་རེ་ཡིན་ད་འདི་ད་ཅིག་བདེ་པོ་མི་འདུག་ཟེར་ཞོར་བ་འདིའི་སྐོར་ལ་སྐད་ཆ་བཤད་ཡ་དང་ཨ་ནི་འདི་གླེང་སློང་བྱེད་ཡ་ལ། ཡིན་ནའི་འདི་ང་ཚོ་དང་པོ་ད་རང་ནས་ཏིས་ང་ཚོས་ཀྱི་བསམ་བློ་འཁྱེར་ཕྱོགས་ཐོག་ནས་ཏིས་འགྱུར་བ་གཏང་དགོས་རེད་བསམ་གི་འདུག་འདི་ཡི་འགྱུར་བ་གཏང་ཡས་འདི་ཏིས་སྒང་ནས་ཏིས་འདི་གནང་དགོས་རེད་བསམ་གི་འདུག་ག་ལ་བར་ད་ཨིན་ཇི་ནང་ཨིན་ཀ་རེཇ་ཟེར་ཞོར་བ་ལོ། འདི་འདུག་མཁན་མ་རེད་ཟེར་བ། འདི་ང་ཚོས་ཀྱི་བྱེད་པ་ཙམ་གྱིས་ཨ་ནི་ཅིག་ཐེ་བྱུས་བྱེད་ཀྱི་ཡོད་པ་དང་ཨ་ནི་ཅིག་དོགས་པ་རྣམ་རྟོག་ལངས་ཡོད་རྩ་ནས་མ་རེད། ག་ཅི་ཡིན་ཟེར་ན། སག་སེ་ཤན་ཟེར་ཡ་འདི་ད་དཔེ་གལ་ཆེན་པོ་རེད་བ། ཚོགས་པ་ཅིག་ནས་ནང་ལ་ད་ང་ཚོ་པཱ་ལགས་ཨ་མ་ལགས་རྒན་པ་ཅིག་ད་ཅིག་དགུང་ལོ་བགྲེས་པོ་ཆགས་དུས་སྒང་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། པཱ་ལགས་མེད་པ་སྐབས་ལ་ང་ཚོ་ནང་གི་ད་ཡོད་རེད་བ། འགྲོ་སྟངས་བྱེད་སྟངས་ཨ་ནི་ཅིག་ག་རེ་ཐོག་ཡིན་པས་ནས་ད་གྲ་སྒྲིག་ཞིག་དགོས་རེད་བ། འདི་ད་ལྟ་ངས་གྲ་སྒྲིག་འདི་ཞེ་པོ་ཡོད་པ་འདྲ་པོ་མཐོང་མི་འདུག་ད་འདི་སུ་ལ་འགན་བབས་པ་རེད། ད་མི་མང་མི་ག་རེ་ཡིན་ནས་ད་ཅིག་འདི་ཐོག་ལ་སེམས་ཁྲལ་ཡོད་ནས་ད་ཞེ་དྲག་ཞེ་དྲག་བྱེད་ཡ་གི་འདི་གལ་ཅིག་འགན་དང་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་ལས་འགན་ཟེར་མཁན་ཞེ་དྲག་ཆགས་ཀྱི་ཡོད་མ་རེད་བ། གཙོ་བོ་ད་ལྟ་སྒྲིག་འཛུགས་ནང་ད་སུ་ཞུགས་ཀྱི་ཡོད་ན་གང་ལ་ཞུགས་ཡིན་ཟེར་གི་ད་འདི་ག་འདྲས་ང་ཚོས་གི་འདི་ཉི་མ་གཅིག་སླེབས་ཡ་ཡིན་པ་ད་བརྒྱ་ཆ་100་ཐམ་པ་རེད་བ། ཨ་ནི་ག་འདྲས་ང་ཚོས་གི་ད་འདི་གྲ་སྒྲིག་བྱེད་ཀྱི་ཡིན་པས་ཟེར་ཞོར་རེད་བ། འདི་ངས་ད་ལྟ་ཏིས་མེད་དེ་གི་སོར་མཐོང་གི་འདུག་ཨ་ནི་ང་ཚོ་གོ་རྟོགས་སྤེལ་ཡ་དེ་རེད་ཤག་ད། ད་ང་ཚོ་མང་པོ་ཞེ་པོ་ཞིག་འདུག་ད་ག་ལབ་དགོས་རེད། ཨོ་ཌི་ཡེན་སི་ལབ་དགོས་རེད་བ། རིམ་པ་དཔེ་མང་པོ་འདུག་ང་ཚོ་དང་པོ་ནང་འདི་གི་ནང་ལོགས་གཅིག་པོ་ནང་ལོགས་ཡོད་རེད་བ། བོད་པ་ནང་ཁུལ་ལ་ང་ཚོ་འདི་ཐོག་ལ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ནས་ད་ང་ཚོ་ད་ལྟ་དཀྱིལ་འཁོར་ནང་བཞིན་འཁོར་ལོ་གཉིས་པ་འདི་ཨ་ནི་ད་ལྟ་ཧི་མ་ལ་ཡའི་མི་རིགས་དང་ད་ནང་པ་མང་པོ་ཡོད་རེད་བ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དང་ཡོད་རེད་བ། ཨ་ནི་བརྩི་བཀུར་ཞུ་མཁན་དཔེ་མང་པོ་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡང་ང་ཚོའི་ད་སྐུའི་ཡང་སྲིད་སྐོར་ལ་ག་འདྲས་ད་འདི་གནད་དོན་འདིའི་ཐོག་ལ་ང་ཚོ་ག་འདྲས་གླེང་སློང་བྱེད་ཀྱི་ཡིན་པས། ག་འདྲས་གྲ་སྒྲིག་བྱེད་ཀྱི་ཡིན་པས། དེ་ནས་ཨ་ནི་ཕྱི་ལོགས་ལ་ད་རྒྱལ་སྤྱིའི་སྡིངས་ཆ་ནང་ཡོད་རེད་བ། དཔེ་མང་པོ་ཡོད་རེད་བ། སོ་དེ་ཚོ་ཐོག་ལ་ང་ཚོ་ད་ལྟ་དམིགས་བསལ་ད་ཅི་ཡང་སི་ཊ་ཌི་རང་རེད། ཡང་ཐབས་ཇུས་རང་རེད། ད་ལྟ་དངོས་གནས་མ་ད་ཤོག་གུ་ནང་བྲིས་ཡོད་ནས་ཡོད། ད་འདི་ང་ཚོས་ཧ་གོ་གི་ཡོད་ཟེར་ཡོད་རེད་བ། ད་འདི་ཅོག་ག་འགྲིག་མ་རེད། དངོས་གནས་མ་ད་འདི་དགོས་ཡ་ཁེ་ཡོད་རེད་བསམ་གི་མི་འདུག་འདི་ད་ལྟ་འཆར་གཞི་བཟོས་རེད་བ། ཨ་ནི་འདི་ཐོག་ད་ལྟ་ལག་བསྟར་བཏང་འགྲོ་གི་རེད་བསམ་གི་འདུག་རེད་བ་ནོ། ཨ་ནི་མི་གཙོ་བོ་ཁ་སང་རྒྱལ་བ་རིན་པོ་ཆེ་གིས་ད་མི་བཀའ་གསལ་པོ་ཞེ་པོ་ཅིག་གནང་བ་རེད། ཨ་ནི་འདི་ཡང་སྲིད་ཕེབས་ཀྱི་ཡོད་པ་ད་རེད་བ། དེ་འདྲའི་དཔེ་ད་གསལ་བསྒྲགས་བཟང་པོ་ཞེ་པོ་ཅིག་གནང་བ་རེད། ཨ་ནི་འདིའི་ཐོག་ལ་ཆ་ཚང་ཨ་ནི་ཐག་གཅོད་གནང་ཡ་ཚང་མ་འདི་དགའ་ལྡན་ཕོ་བྲང་རང་གིས་གནང་གི་ཡོད། དེ་ཚོ་དཔེ་གསལ་པོ་རེད་བ། ཡིན་ནའི་ད་ང་ཚོ་འདིའི་རྒྱབ་ལ་བསྡད་ནས་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་ཨ་ནི་ང་ཚོས་ད་ཅིག་ག་རེ་ཡིན་ནའི་ད་འཆར་གཞི་ཅིག་དགོས་རེད་བསམ་གྱི་འདུག་ད་ད་ལྟ་འཆར་གཞི་ཡོད་པ་བཟོ་འདྲ་ངས་ནི་གང་མཐོང་གི་མི་འདུག་རེད་བ་ནོ། ཇི་ལྟར་མི་འདུག་བ། ད་ཅིག་བླ་ཆེན་ཚོགས་ཆེན་ད་དེ་འདྲའི་ཚོགས་ནང་དེ་ཉི་མའི་བཀའ་ཤག་གོང་མའི་སྐབས་ལ་ཚོགས་རེད་བ། དེ་ཚོ་རིམ་པ་ཞིག་འགྲོ་དགོས་རེད་བསམ་གྱི་འདུག་ཡིན་ནའི་འདི་ལས་ལྷག་ས་ང་ཚོས་ཀྱི་ཁ་ས་རྒྱ་ནག་ག་རེ་བྱེད་ས་རེད། དེ་ང་ཚོས་ད་ཅིག་ག་རེ་ཡིན་ནའི་དང་པོ་རང་ནས་ད་ག་འདྲ་ཅིག་གདོང་ལེན་བྱེད་ཀྱི་ཡིན་པའི་ཟེར་ཆོག་རེད་བ། དེ་ད་ལྟ་དམིགས་བསལ་གྱི་འཆར་གཞི་ཡོད་པ་བཟོ་ཞིག་ངས་ད་ལྟ་ཁས་བླངས་བྱེད་ཡ་ཁས་མི་འདུག་ལོ། ལགས་སོ། ལགས་སོ། ད་དེ་ནས་ཕལ་ཆེར་དུས་ཚོད་ཀྱི་ཆ་ནས་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། ད་དེ་ད་མ་འོངས་པ་སྐལ་རྡོར་ལགས་ལ་ད་འོས་མི་གི་ཐོག་ནས་གཟིགས་མཁན་ཚང་མའི་ཆེད་དུ་ཡིན། ད་སྐལ་རྡོར་ལགས་ལྟ་བུ་ཆ་བཞག་ན་ཁྱེད་རང་ལ་ཡ་ད་ཅིག་སྲིད་སྐྱོང་ཆགས་ཡས་ཀྱི་ད་ཆ་རྐྱེན་ལབ་དགོས་རེད། འོས་ཆོས་ག་འདྲ་འདྲ་བོ་ཅིག་ཚང་ཡོད་པ་ངོས་འཛིན་གནང་གི་ཡོད་ན། མི་མང་གིས་སྐལ་རྡོར་ལགས་ལ་འོས་ག་རེ་བྱས་ནས་འཕང་དགོས་རེད། ལགས་སོ་ལོ། ད་གཙོ་བོ་འདི་ཡིན་ལོ། ད་ལྟ་ངའི་གི་ད་ད་རེས་དུ་ཡང་བསྐྱར་སྲིད་སྐྱོང་འོས་མི་ཐེངས་གཉིས་པ་ལངས་དགོས་ཡ་དང་ཨ་ནི་དུ་ད་ལྟ་འོས་བསྡུ་གི་ད་ལྟ་དྲིལ་བསྒྲགས་བྱེད་བསྡད་ཡ་ཆོག་རེད་བ་ལོ། ང་ད་ལྟ་དངོས་གནས་ད་ཅིག་ངའི་གི་ཕྱོགས་ནས་ད་ལྟ་དམ་བཅའ་གསུམ་ཟེར་ནས་འགྲིག་མི་འདུག་ཁས་ལེན་གསུམ་འདི་བསམ་བློ་ཞེ་པོ་ཅིག་བཏང་ནས་ཨ་ནི་དུ་སི་ཡ་ད་ལྟ་བཟོས་བཞག་རྒྱུ་ཞིག་ཡིན་རེད་བ་ལོ། ཨ་ནི་འདི་ངའི་གི་ད་ད་ག་ད་ལྟའི་གི་ད་ཅིག་བཀའ་ཤག་དང་འདི་ལས་ཡང་ཅིག་གཞི་མེད་ཀྱི་སྐྱོན་བརྗོད་བྱས་ནས་རེད་བ་ལོ། དེ་ནས་ཁས་མེད། དངོས་གནས་ད་ངའི་གི་ཉམས་ཆག་ཏུ་མཐོང་གི་འདུག་ཉམས་ཆག་གསུམ་འདི་འགྲོ་བསྡད་ཀྱི་ཡོད་པ་འདི་རྩ་དོན་ཆིག་སྒྲིལ་རེད་བ། ཨ་ནི་དཔལ་འབྱོར་སྲ་བརྟན། ད་འདི་ཚོ་གསུམ་ད་ལྟའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཐོག་བལྟས་པ་ཡིན་ན་འདུག་སེ་རང་བཞག་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ་གི་ད་འདུག་སེ་ཉེན་ཁ་ཞིག་མཐོང་གི་འདུག་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འདུག་སེ་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཨ་ནི་ཉི་མ་ནང་བཞིན་ད་འདུག་པ་ ཕྱིའི་ཁ་ཐོག་ཕེབས་ཡ་དང་ག་རེ་ཡིན་ནའི་ད་ཅིག་གནང་ཐུབ་ཀྱི་མ་རེད་བ། གནང་ཐུབ་ཀྱི་མེད་ཙང་ད་ང་ཚོ་མི་རྒྱལ་བ་རིན་པོ་ཆེ་ནང་བཞིན་གནང་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་འགན་ཞིག་གནང་ཡོད་རེད། འདི་ང་ཚོས་ཀྱི་གང་ཐུབ་ཐུབ་ཞིག་ད་འཁྱེར་ཡ་གི་ཐབས་ཤེས་གནང་དགོས་རེད་བསམ་གྱི་འདུག་རེད་བ་ལོ། འདི་ད་རེས་ང་རང་གི་ཕྱོགས་ནས་དམ་བཅའ་གསུམ་འདི་ངས་ཀྱི་གང་ཐུབ་ཐུབ་ཞིག་སྒྲུབ་ཐུབ་ཡ་ཅིག་ཡོད་རེད་བ་ལོ། འདི་ང་རང་ཕྱོགས་ནས་སེམས་ནང་དཔེ་དམ་བཅའ་དཔེ་བརྟན་པོ་ཡིན། ཨ་ནི་གདེང་ཚོད་དེ་མ་བཟུང་ནས་ག་ལ་ག་ཙམ་ཅིག་ཡོད་ཞུ་ཡིན། ད་བས་ད་སྤྱིར་བཏང་ད་ང་ཚོའི་གི་ད་ཅིག་རྩ་དོན་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡ་ལོ་མང་པོ་ད་འདུག་གོ་སྐབས་ལོ་མང་པོ་རག་སོང་རེད་བ་ལོ། ཡིན་ནའི་འདི་ལོ་10འི་སྐབས་རིང་ལ་ད་བཀའ་ཤག་ད་ལྟ་སྐབས་14་དང་15་འབྱོར་བ་ལོ། འདིའི་སྐབས་ལ་ད་དངོས་གནས་ཁ་ས་ལས་འགན་མང་པོ་ཞིག་ཐོག་ལ་ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། འདིའི་གི་ད་ཅིག་ཉམས་མྱོང་ཐོག་ནས་བྱས། ཨ་ནི་ང་རང་རང་གི་ད་ཅིག་སོ་སོའི་གི་ད་ཅིག་ག་ལབ་དགོས་རེད། ཅིག་བསམ་བློ་འཁྱེར་ཕྱོགས་དང་ཨ་ནི་ག་རེ་ཐོག་ལ་ཡིན་པའི་ནས་རེད་བ་ལོ། ངའི་གི་ད་ལྟ་དམ་བཅའ་གསུམ་འདི་ངའི་གི་སྒྲུབ་ཐུབ་ཡས་ཀྱི་ཨ་ནི་ཅིག་ང་ཚོའི་གི་ད་ལྟ་སྒྲིག་འཛུགས་ཡིན་ནའི་ང་ཚོའི་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ཡིན་པའི་ནས་ཅིག་ཁ་ཕྱོགས་ཡག་པོ་ཅིག་སྒང་ལ་ཁ་ཕྱོགས་བཟང་པོ་ཅིག་སྒང་ལ་ངའི་གི་ཁྲིད་ཐུབ་ཡས་ཀྱི་ཅིག་ག་ལབ་དགོས་རེད། ད་འདོད་པ་ཡོད། ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་གདེང་ཚོད་ལབ་དགོས་རེད་བ། ད་གདེང་ཚོད་ག་ལ་གང་ཅིག་ཡོད་ཞུ་ཡིན། དེ་ཡིན་མི་མང་གི་ད་རེས་ཉི་མ་ཡ་ད་དངོས་གནས་རྒྱབ་སྐྱོར་དཔེ་ཚད་མཐོ་པོ་གནང་སོང་རེད་བ་ལོ། དཔེ་ཚད་མཐོ་པོ་གནང་སོང་། ད་ད་རེས་ཡང་བསྐྱར་རྣམ་པ་ཚོ་གི་ད་ཅིག་དགོངས་པ་གསར་པ་ཞིག་བཞེས་ནས་ཨ་ནི་གོ་སྐབས་ཤིག་གནང་བ་ཡིན་ན་ངས་ཀྱི་ཏན་ཏན་ད་ལྟ་ང་ཚོ་ཉམས་ཆག་འགྲོ་བསྡད་པ་དེ་ང་ཚོས་ཏན་ཏན་ཨ་ནི་ཕྱོགས་ཡག་པོ་ཅིག་ལ་ཕར་བསྒྱུར་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་འདི་དང་འབྲེལ་ནས་ད་ད་རིང་ང་ཚོས་བཅར་འདྲི་ལས་རིམ་འདི་དེ་གྲུབ་པ་ཡིན། ཨ་ནི་ད་ལྟ་ང་ཚོས་འོས་བསྡུ་དང་འབྲེལ་ནས་ད་རིམ་པས་སྲིད་སྐྱོང་འོས་མི་གཞན་པ་ལ་ཡང་འདུག་སེ་ནས་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་ཡོང་གི་རེད། རྣམ་པ་ཚོས་ཀྱི་གསན་གཟིགས་གནང་ཡ་མ་བསྙེལ་བ་ཞུ། ལགས་སོ། ཨ་ནི་སྐལ་རྡོར་ལགས། མ་འོངས་པ་འོས་བསྡུ་ནང་ལོགས་ལ་ལམ་ལྷོང་ཡོང་བའི་གི་སྨོན་འདུན་ཡོད། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ལགས་སོ།